ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་ནང་ལོགས་ལ་ཡ། ད་ལྟ་རྒྱུད་སྨད་གྲྭ་ཚང་ལ་ཡ་ཡོད་པའི་གངས་ཅན་རིག་གནས་སློབ་གྲྭའི་ངོ་སྤྲོད་སྐོར་ལ་ཡ། ད་ལྟ་དེའི་ནང་ལ་ཡོད་བཞིན་པའི་ཨ་ནི་དགེ་རྒན་ཆེན་མོ་རྒན་ཡོན་ཏན་ནོར་བུ་ལགས་དང་ལྷན་དུ་བཅར་འདྲི་ཞུ་ཡ་ཡིན། ཨ་ནི་ཐོག་མར་དེ་ལ་རྒན་ལགས་འཚམས་འདྲི་ཞུ་བ་དང་སྦྲགས། བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་ཀྱིས་ང་ཚོ་ཡ་རང་ཉིད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ད་ངས་ངོ་སྤྲོད་མདོར་བསྡུས་ཅིག་བྱས་ཤོག་ཡང་ངས་ཀྱི་བྱས་རྗེས་ཏག་ཏག་དེ་ནས་ནམ་རྒྱུན་གང་ཞེ་དྲག་འདི་ལབ་འདོད་མེད། ད་ཡིན་ནའི་ངོ་སྤྲོད་ཅིག་མ་བྱས་རང་བྱས་རོགས། ཨ་ནི་ང་ཡིན་རྒྱུ་དམག་ཇག་སྐབས་སུ་སུ་བོད་ནས་ཚུར་ཡོང་རྒྱུ་རེད་ཤག་དེ་དུས་དམག་ཇག་རང་རེད། སྤུ་གུ་ཆུང་ཆུང་བྱས། ཨ་ནི་དེ་ནས་མ་སུ་རི་སློབ་གྲྭ་ལ་ཕྱིན་རེད། འཛིན་གྲྭ་བདུན་པ་བརྒྱད་པ་ཟེར་བར་དུ་མ་སུ་རི་སློབ་གྲྭ་ཕྱིན། ཨ་ནི་དེ་ནས་ཌལ་ཧོ་སི་ལ་ནི་དེ་དུས་དཔལ་ལྡན་སྨད་རྒྱུད་གྲྭ་ཚང་ཌལ་ཧོ་སི་ལ་ཡོད་རེད། རྒྱུད་གྲྭ་སྟོད་སྨད་གཉིས་ཆར་ལ་ཌལ་ཧོ་སི་ཡོད་རེད། འདི་འདྲའི་བར་འབྲེལ་བ་བྱས་ན་ནི། ཌལ་ཧོ་སི་ནས་རྒྱུད་སྨད་གྲྭ་ཚང་ལ་ཚུད་རེད། ཨ་ནི་ཡ་གི་ཕལ་ཆེར་ཟླ་བ་གསུམ་བསྡད་མེད་འགྲོ། འདི་ནས་མི་གྲྭ་ཚང་གཞིས་ཆགས་ལ་མར་ཧུན་སུར་རབ་རྒྱས་ལ་མར་ཕེབས་རེད་ཤག་ཨ་ནི་ཟླ་བ་གཅིག་གཉིས་ཅིག་ཡ་གི་བསྡད་ནས་ནི་གཞིས་ཆགས་ལ་མར་ཡོང་། ད་གཞིས་ཆགས་ཀྱི་གནས་ཚུལ་མང་པོ་ཞུ་མ་དགོས་བྱས། ཨ་ནི་གཞིས་ཆགས་ལ། ད་དེ་ནས་72ལོ་རེད། 72ལོ་ལ་ནི་གཞིས་ཆགས་ལ་མར་ཕེབས། དེ་ནས་ང་ཚོ་དེ་གྲྭ་ཚང་གི་ཆོ་ག་ཕྱག་ལེན་དང་ད་ག་ཅེ་སློབ་སྦྱོང་བྱེད་སྒོ་མང་པོ་ཞེ་ཅིག་ཡོད་ར། དེ་གས་དེ་ཆ་ཚང་བྱས་ཞིང་ཁ་ལས་ཀྱི་ལས་ཀྱི་རེད་ད། བརྒྱ་ཆ་50ཙམ་ཉམས་ལེན་འགྲོ། བརྒྱ་ཆ་50ཙམ་ད་དེ་མི་གྲྭ་ཚང་གི་བསླབ་པ་སློབ་གཉེར་དང་ཆོ་ག་སློབ་ཚན་དང་དེ་གས་ཆ་ཚང་དེ་བྱས་ནས། ད་72ལོ་རེད། ད་72དེ་འདྲ་བྱས། དེ་ནས་གྲྭ་ཚང་གི་སློབ་གཉེར་ད་དེ་དུས། ང་མ་སུ་རི་སློབ་གྲྭ་དེ་དུས་ནས་བོད་ཡིག་ཨོ་ཙམ་ཅིག་ཡོད་རེད། ཨོ་དེ་འདྲས་རྐྱེན་བྱས་ནས་ད་ཕྱིས་སུ་ད་ཞིང་ཁ་ལས་ཀ་དང་ད་མི་ཆོ་ག་ཕྱག་ལེན་དང་དེ་འདྲ་མང་པོ་ཞེ་པོ་ཅིག་སློབ་སྦྱོང་ཡོད་རེད། ད་ཡིན་ནའི་ད་ཅིག་དུས་ཀྱི་འགྱུར་བའི་ཐོག་ནས་ད་མི་སྲོལ་རྒྱུན་གྱི་དེ་གཅིག་པུ་གི་ད་དེང་སང་དེ་འདང་གི་མི་འདུག་ཨ་ནི་དགེ་འདུན་ན་གཞོན་ཚོ་ལ་ནི་སྐད་ཡིག་རེད། བོད་ཀྱི་སྐད་ཡིག་རེད། ཕྱི་རྒྱལ་སྐད་ཡིག་རེད། དེང་དུས་ཀྱི་སློབ་གཉེར་དགོས་འདུག་ཟེར་ནས་ཨ་ནི། 82ལོ་ལ། 82ལོ་ཨ་ལས་ན་82ལོ་ལ་ནི་སློབ་གྲྭ་ད་དུས་ལ་དཔག་པའི་སློབ་གྲྭ་ཞིག་བཙུགས་རེད། འོ་དེ་དུས་ཙམ་པ་ནི་ང་ཏོག་ཙམ་བོད་ཡིག་ཏོག་ཙམ་ཧྲག་ཡིན་ཙང་ད་ང་བོད་ཡིག་དགེ་རྒན་ལ་བསྐོ་བཞག་གནང་སོང་། འོ་དེ་རེད། དེ་དུས་དགེ་རྒན་དཔེ་དཀོན་པོ་ཡོད་རེད། དགེ་རྒན་དཀོན་པོ་བྱས་དགེ་རྒན་དཀའ་ངལ་ཡོད་རེད། ཨ་ནི་དེ་འདྲའི་ཅིག་ནས་ཡང་ཅིག་ང་ཚོའི་ཆོས་རིག་ལ་ཡང་ཅིག་ཞུས་རེད། དགེ་རྒན་གྱི་དཀའ་ངལ་འདུག་ཟེར་ན་ཆོས་རིག་གི་མི་གཞུང་གི་དེ་ཡིན་ཙང་ཕུགས་རྒྱང་རིང་པོ་གི་དགོངས་པ་བཞེས་ནས་ཆོས་རིག་གི་དགེ་རྒན་གྱི་མཐུན་རྐྱེན་འདི་ནས་ལེགས་ལེགས་སྤྲད་ནས་ཞེ་དྲག་ཕན་གྱི་མ་རེད། དེ་ལས་ཨ་ནི་དགེ་རྒན་འོས་སྦྱོང་བཙུགས་པ་ཡིན་ན་ཨ་ནི་མ་འོངས་པ་ལ་ཕུགས་རྒྱང་རིང་པོ་ཡི་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ནས་ང་ཚོ་དེ་གདན་ས་སེ་འབྲས་དགའ་གསུམ་དང་རྒྱུད་གྲྭ་སྟོད་སྨད་བྱས་ནས་ང་ཚོ་ད་ཝཱ་ར་ཎ་སི་ལ་ཨ་ནི་87ཡིན་པ་ཡོད། ཝཱ་ར་ཎ་སི་ལ་དགེ་རྒན་འོས་སྦྱོང་ཚུགས་རེད། འོ་འདི་ལ་ང་ཚོ་ད་ལོ་གཅིག་མན་ཙམ་དགེ་རྒན་འོས་སྦྱོང་བྱས། འདི་དགེ་རྒན་འོས་སྦྱོང་དེ་ཡག་པོ་ཞེ་པོ་བྱུང་སོང་། སྙན་ངག་དང་སུམ་རྟགས་དང་ད་འདི་སྒང་ལ་སློབ་དཔོན་ཟམ་གདོང་རིན་པོ་ཆེ་མ་གིར་བཞུགས་པའི་སྐབས་སུ་རེད། རིན་པོ་ཆེ་ང་ཚོ་འཛིན་གྲྭ་ཡོད་རེད། འོ་དེ་འདྲ་བྱས་ནས་དགེ་རྒན་འོས་སྦྱོང་ལོ་གཅིག་མན་ཙམ་འདི་གོ་སྒྲིག་གནང་མཁན་ཚང་མ་ཆོས་རིག་ལས་ཁུངས་རེད། འདི་བྱས་ནས་ང་ཚོ་འདི་འོ་དེ་འདྲ་བྱས་ནས་ང་དགེ་རྒན་འདྲ་བོ་ཅིག་ཆགས། དེ་ནས་ད་མུ་མཐུད་ནས་དགེ་རྒན་ཞབས་ཕྱི་ཞུས་རེད། དེ་ནས་མུ་མཐུད་ནས་གྲྭ་ཚང་དབུས་མ་ལ་ངེད་ཀྱི་བོད་ཡིག་དྲུང་ཡིག་བྱས་ནས་ལོ་མང་པོ་བསྡད་རེད། དེ་ནས་2007ལོ་ལ་གངས་ཅན་རིག་གནས་སློབ་གྲྭ་བཙུགས་དགོས་ཀྱི་རེད་གསུངས་ནས་ཨ་ནི་དེ་ནས་མར་མུ་མཐུད་ནས་ད་གྲྭ་ཚང་གི་ཅིག་བོད་ཡིག་དྲུང་ཡིག་དང་ཨ་ནི་བོད་ཡིག་དགེ་རྒན་དང་བྱས་ནས་ད་ཕལ་ཆེར་ལོ་མང་པོ་ཞིག་འགྲོ་ཤག 82ནས་ད་ལྟ་བར་དུ་ཞབས་ཕྱི་ཞུ་ཞུས་པ་འདྲ་བོ་ཅིག་རེད། ད་ངས་འདུག་ལོ་རྒྱུས་ད་དེ་འདྲའི་འདྲ་བོ་ཅིག་ཞབས་ཕྱི་མུ་མཐུད་ནས་ཞུ་ཞུས་པ་འདྲ་བོ་ཅིག་རེད། ད་ངའི་མིང་ལ་ཡོན་ཏན་ཟེར་གྱི་ཡོད། ལགས་རེད། ཡིན་རྒྱུ་ང་རྨ་བྱ་དེ་བོད་ནས་ཚུར་ཡོང་རྒྱུ་རེད། དེ་ནས་མ་སུ་རི་སློབ་གྲྭ། དེ་ནས་གྲྭ་ཚང་རང་ལ་ཨ་ནི་ཆ་ཚང་བྱས་ནས་ད་ལྟ་མུ་མཐུད་ནས་གྲྭ་ཚང་གི་ཞབས་ཕྱི་འདྲ་བོ་ཞུས་བྱས་འདུག་བསྡད་ཡོད། ལགས་རེད། ད་དེ་ནས་རྒན་ལགས་ད་ལྟ་ང་ཚོ་གངས་ཅན་རིག་གནས་སློབ་གྲྭ་དེ་ད་ཐོག་མར་ག་འདྲ་བྱས་ནས་ཅིག་དབུ་ཚུགས། ཨ་ལས་འོ་ད་འདི་རེད། ད་ང་འདི་གངས་ཅན་རིག་གནས་སློབ་གྲྭ་འདི་ད་ལོ་ཁམས་བྱས་ན་2007། ཕྱི་ལོ་2007ཡོད་རེད་བ་ལ། 2007ལོ་ལ་སྐྱབས་མགོན་རིན་པོ་ཆེ་དེ་ས་གནས་ལ་ཆིབས་བསྒྱུར་གནང་རེད། དེའི་སྐབས་སུ་ད་ལྟ་ང་ཚོ་གྲྭ་ཚང་གི་ད་སློབ་གྲྭ་ཡོང་གི་རེད་བ། གྲྭ་ཚང་གི་སློབ་གྲྭའི་མཚན་ལ་མདོ་སྔགས་བཤད་སྒྲུབ་སློབ་གཉེར་ཁང་ཟེར་རེད། འོ་འདི་གྲྭ་ཚང་གི་སློབ་གཉེར་ད་སྔས་མ་ནས་ཡོད་པ་རེད། ས་82ནས་བཙུགས་རེད། དེ་སློབ་གཉེར་འདི་ཡར་གོང་འཕེལ་གོང་འཕེལ་བྱས་ནས་ཕེབས། ཨ་ནི་2007ལོ་ལ་ཆིབས་བསྒྱུར་ཅིག་གི་སྐབས་སུ། དེའི་གི་གྲྭ་ཚང་སློབ་གཉེར་ཁང་དེ་ད་ཅིག་ཁང་པ་དེ་ཚོ་རིམ་པས་རིམ་པས་བརྒྱབ་རེད། ཕྱིས་སུ་ད་མདོ་སྔགས་བཤད་སྒྲུབ་སློབ་གཉེར་ཁང་གི་འཛིན་ཁང་དང་ད་ཅིག་ལས་ཁུངས་དང་ཚང་མ་ཡར་རྒྱས་བཏང་ནས་ཨ་ནི་དེའི་གི་དབུ་འབྱེད་མཛད་སྒོ་ལ་གོང་ས་མཆོག་གདན་འདྲེན་ཞུས་རེད། 2007ལོར། དེའི་སྐབས་སུ་སློབ་སྤྱི་དེ་ང་ཚོ་སྔགས་རམས་པ་རྒན་ཚེ་རིང་བཀྲ་ཤིས། འདི། དབུ་འབྱེད་མཛད་སྒོ་ལ་གདན་འདྲེན་ཞུས་ནས་ད་མཛད་སྒོ་དེ་འདྲ་ཚོགས་རོགས་ལ། མཛད་སྒོ་ཚོགས་དུས་འོ་དུས་ཙམ་པ་བཀའ་ནན་པོ་ཞུ་གནང་སོང་། ད་ཁྱེད་རང་ཚོ་གྲྭ་ཚང་དབུས་མ་ཡག་པོ་ཆགས་ཤག་ཨ་ནི་མདོ་སྔགས་བཤད་སྒྲུབ་སློབ་གཉེར་ཁང་དེ་མིང་ཅིག་རྫིག་པོ་ཞེ་པོ་འདུག་ད་འདིའི་འོག་ནས་གྲྭ་ཚང་གི་སློབ་གྲྭ་གི་སློབ་ཕྲུག་ཚོ་ལ་སློབ་སྦྱོང་དེ་གཅིག་པུ་ཙམ་མ་ཡིན་པ་ད་འདིའི་གི་ད་ལྟ་སློབ་གཉེར་ཁང་ཡག་ཐག་ཆོད་ཆགས་རྒྱུ་འདི་གི་ཐོག་ནས་ཨ་ནི་མི་མང་ལ། སྤྱི་ཡོངས་མི་མང་ལ། དེ་ནང་བཞིན་ད་མི་རིགས་དབྱེ་མེད། མི་རིགས་དབྱེ་མེད། ཨ་ནི་ཆོས་ལུགས་དབྱེ་མེད། ཕོ་མོ་དབྱེ་མེད། སུ་ཡིན་ནའི་ནང་ཆོས་དེ་འདྲའི་སྦྱང་འདོད་ཡོད་མཁན་དེ་འདྲའི་དེང་སང་མང་པོ་ཡོང་གི་འདུག་དེ་ཡིན་ཙང་སྤྱིར་བཏང་བསྟི་གནས་མང་པོ་ཡོད་རེད། ཡིན་ན་ཡང་སྦྱང་འདོད་ཡོད་མཁན་ད་དེང་སང་ནང་ཆོས་སྦྱང་འདོད་ཡོད་མཁན་བོད་ཡིག་བོད་སྐད་བརྒྱུད་ནས་ནང་ཆོས་སྦྱང་མཁན་དཔེ་མང་པོ་ཡོད་རེད། མང་པོ་ཡོང་གི་ཡོད་རེད། ད་དེ་འདྲས་ཅིག་ཨ་ནི་སྦྱང་འདོད་ཡོད་མཁན་དེ་ཚོ་དེ་སྦྱང་ས་གི་བསྟི་གནས་ཅིག་ད་ཁྱེད་རང་ཚོ་ཅིག་བཟོ་ཐུབ་ན་ཡག་པོ་འདུག་ཟེར་ནས་དེ་དུས་བཀའ་དགའ་རབ་ནན་པོ་གནང་སོང་། ད་འདི་བཀའ་གནང་ནས་ནི་ཆིབས་བསྒྱུར་གནང་ཚར་བ་དང་ལམ་སང་འབྲེལ་ཡོད་སློབ་སྤྱི་རྒན་ཚེ་རིང་བཀྲ་ཤིས། ཨ་ནི་དེ་ནས་མཁན་རིན་པོ་ཆེ་རྒན་བློ་བཟང་བདེ་ལེགས་ཡིན་པ་ཡོད། བླ་མ་དབུ་མཛད་ཨ་ལགས་ཡོངས་འཛིན་རིན་པོ་ཆེ་བྱས་ན་ཚང་མ་ལ་ཚོགས་འདུ་ཚོགས་ནས་ད་སྐྱབས་མགོན་རིན་པོ་ཆེ་བཀའ་འདི་འདྲ་ཅིག་གནང་སོང་། ཨ་ནི་ང་ཚོ་ག་འདྲ་བྱེད་ཀྱི་ཟེར་ནས་ཚང་མ་གིས་ད་ཁ་གཅིག་གྲགས་བྱས་ནས་མོས་མཐུན་བྱས་ནས་ད་དགའ་ཞིང་སྤྲོ་ཞིང་སྒོ་ནས་འདི་ད་སྐུ་མདུན་གྱིས་གསུངས་པ་ནང་བཞིན་བྱས་ནས་ད་གངས་ཅན་རིག་གནས་འདི་ཡི་སློབ་གྲྭ་བསྟི་གནས་འདི་བཙུགས་འདུག་ཟེར་ནས་འདི་ཐག་གཅོད་གཙང་མ་གནང་རེད། 2007་ལོ་ལ་བཀའ་གནང་ནས་ཆིབས་བསྒྱུར་གནང་ཚར་བ་དང་ལམ་སང་ལས་གཞི་འགོ་བཙུགས་རེད། ལམ་སང་ལས་གཞི་འགོ་བཙུགས་རེད། ད་ལས་གཞིའི་ནང་ནས་སྔོན་ལ་ང་ཚོའི་གི་ཁང་པ་འཛུགས་སྐྲུན་བྱེད་དང་འདི་འདྲའི་ལས་གཞི་སྡེ་ཚན་གཅིག་ཡོང་གི་རེད་དེ། སྔོན་ལ་གལ་ཆེ་ཤོས་དེ་སློབ་ཚན་འདི་གལ་ཆེ་ཤོས་བརྩིས་ཤག་ད་སྔོན་ལ་སློབ་གྲྭ་འདི་འདྲ་ཞིག་བཙུགས་པ་ཡིན་ན་སློབ་ཚན་ཅིག་དགོས་ཀྱི་ཡོད་རེད་ཟེར་ནས་འདི་སློབ་ཚན་སྐོར་ལ་བཀའ་མོལ་མང་པོ་ཅིག་གྲོས་བསྡུར་བྱས། ད་སློབ་ཚན་མ་གཞི་རྗེས་ལ་ཐོན་གྱི་འདུག་འོ་འདི་བྱས་ནས་ད་འདི་ཐུགས་ཐག་བཅད་ནས་ཨ་ནི་གཞི་ནས་ལས་གཞི་འགོ་བཙུགས་རེད། ད་གོང་ས་མཆོག་གི་རང་གི་བཀའ་རེད། ཨ་ནི་སློབ་ཚན་ད་འདི་ཚོ་ང་ཚོ་རྗེས་ལ་སླེབས་ཀྱི་རེད་བ། 2007་ལོ་ལ་ད་བར་ལགས་རེད། ལགས་རེད། ད་ད་ལྟ་རྒན་ལགས་ཀྱིས་སློབ་ཚན་སྒང་གསུངས་གནང་དུས་ཙམ་པ་སློབ་གྲྭ་དེ་གི་སློབ་ཚན་དེ་སྤྱིར་བཏང་ག་འདྲས་ཆགས་ཀྱི་ཡོད་མེད་དང་། ད་ག་ནང་བཞིན་གྱི་ཉི་མ་རེ་རེར་ཡ་ཁོ་རང་ཚོ་སློབ་ཚན་ག་ཚོད་ཡོད་མེད། ད་ག་ནང་བཞིན་སློབ་ཚན་གཙོ་བོ་དེ་ག་རེ་ཆགས། ཨ་ལས་ལགས་སོ། འོ་འདི་རེད། ད་དེ་ནས་ང་ཚོ་གི་སློབ་གྲྭ་ཅིག་རྒྱག་པ་ལ་ནི་ཅིག་ཕྱི་ལུགས་ཀྱི་འཛུགས་སྐྲུན་མཐུན་རྐྱེན་རྣམ་པའི་ནང་སོགས་ཅིག་དགོས་ཀྱི་ཡོད་རེད། ད་གལ་ཆེ་ཤོས་དེ་སློབ་ཚན་དེ་རྩིས་རེད། སློབ་ཚན་འདི་ཡང་ནི་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་བསླབ་སའི་གི་ཡུལ་འདི་དབང་པོ་རྣོ་རྟུལ་འདྲ་མི་འདྲ། ཁམས་དང་མོས་པ་འདྲ་མི་འདྲ་ཡོང་གི་རེད་བ། ད་དེ་ལ་དཔག་པའི་སློབ་ཚན་ཅིག་བཙུགས་དགོས་དུས་སློབ་ཚན་འདི་གལ་ཆེ་ཤོས་དང་གནད་འགག་ཚ་ཤོས་དང་དཀའ་ལས་ཁག་ཤོས་དེ་རྩིས་རེད། ཁང་པ་རྒྱག་ཡས་དེ་ད་འདི་གོ་ཕྱི་ལུགས་ཀྱི་མཐུན་རྐྱེན་རེད་བ། དེ་སློབ་ཚན་འདི་བྱེད་དུས་ནི་ང་ཚོ་རྒན་ལགས་རྣམ་པ་ཚོ་དང་རྒན་སློབ་སྤྱི་རྒན་ཚེ་རིང་བཀྲ་ཤིས་དང་ནི་ང་ཚོ་ད་རྒན་ལགས་རྣམ་པ་ཚོ་བྱས་ནས་སློབ་ཚན་གྱི་ཉི་མ་མང་པོ་ཅིག་སློབ་ཚན་གྱི་ཟིན་བྲིས་བརྒྱབ་རེད། ཚང་མ་གིས་ཟིན་བྲིས་བརྒྱབ་ནས་ཨ་ནི་ཟིན་བྲིས་དེ་ག་ལ་གང་འཚམ་བྱུང་རེད། ད་དེའི་ནང་ལོགས་ལ་ཅིག་གཞུང་ཆེན་པོ་ད་སྤྱོད་འཇུག་ལ་སོགས་པ་དེ་འདྲ་མང་པོ་ཅིག་བཞག་ཡོད་རེད། དེ་འདྲ་བཞག་ནས་ད་མཐའ་མ་དེ་ཟིན་བྲིས་རྒྱབ་རྒྱུ་དེ་ཨ་ནི་སྐྱབས་རྗེ་ང་ཚོ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ལ་ཡར་བཅར་ནས་ད་ང་ཚོ་དེ་འདྲའི་དེ་འདྲའི་གི་གནས་ཚུལ་འདུག་དེ་དུས་སྐུ་མདུན་གྱི་བཀའ་གནང་དུས་རིན་པོ་ཆེ་དེ་ཡོད་རེད། དེ་དུས་ཙམ་པ་ཨ་ནི་ང་ཚོ་འདི་སློབ་གྲྭ་འདི་བཙུགས་དགོས་ཀྱི་འདུག་ད་དེ་ལ་སློབ་ཚན་གལ་ཆེན་པོ་འདི་སློབ་ཚན་ཡིན་པ་ཡིན་ཙང་སློབ་ཚན་ཅིག་ང་ཚོས་ཟིན་བྲིས་ཅིག་བརྒྱབ་བཞག་ཡོད། འོ་དེའི་ཐོག་ལ་ཨ་ནི་དཔྱད་ཞིབ་གནང་རོགས་གནང་། ལམ་སྟོན་གནང་རོགས་གནང་ཞེས་ཞུས་ནས་ཨ་ནི་རིན་པོ་ཆེ་གིས་ཡང་བསྐྱར་སློབ་ཚན་ཆ་ཚང་ཅིག་བསྒྲིགས་ཡོད་རེད། ཉི་མ་བདུན་གྱི་དེ་སྔའི་གི་སློབ་སྦྱོང་ཟླ་བ་གཅིག་ཟླ་བ་གཉིས་ཟླ་བ་གསུམ་ལོ་གཅིག་ལོ་བཞི་འོ་འདི་འདྲའི་ཅིག་འཆར་གཞི་ཅིག་བཀོད་ནས་རིན་པོ་ཆེ་གིས་སློབ་ཚན་དུས་ཐུང་དང་དུས་འབྲིང་དང་དུས་རིང་ལོ་བཞི་རེད། འོ་འདི་ལ་དཔག་པའི་ད་སློབ་ཚན་ཅིག་ཟིན་བྲིས་ཅིག་བསྐྱོན་ནས་ནི་ང་ཚོ་ལ་མར་གནང་རེད། དེ་གནང་བ་དེ་ཕལ་ཆེར་རྗེས་རྗེས་ལ་གཟིམ་ཆུང་ལ་ཕལ་ཆེར་སྤྱན་འབུལ་ཅིག་ཞུས་པ་ཡོད་དྲན་གྱི་འདུག་འོ་དེའི་སློབ་ཚན་འདི་ད་རྩ་བའི་སློབ་ཚན་གྱི་སྒྲོམ་གཞི་འདྲ་བོ་འདུག་འོ་འདི་རེད། འདིའི་སྐོར་དཔེ་ཚོད་དཔག་རང་རེད། ཁྱོན་ནས་བདེན་པ་ཁྱོན་ནས་ས་ཆ་ཅིག་གཞི་རྩ་འདྲ་བོ་སྐྱེ་གི་ཡོད་མ་རེད། ད་རྗེས་མ་དངོས་སུ་ལབ་དུས་ད་དེ་ཏོག་ཙམ་རང་ད་ཁ་ཐུག་ཁ་ཐུག་ལ་བལྟས་ནས་བཟོ་དགོས་ཡོད་པ་ཡིན་ཙང་རྩ་བའི་གི་སློབ་ཚན་གྱི་སྒྲོམ་གཞི་འདི་ཟམ་གདོང་རིན་པོ་ཆེ་རང་གི་དེ་རེད། ད་དེ་ནས་ཡང་ཁ་ཐུག་ཁ་ཐུག་ལ་ཡང་ང་ཚོ་གི་ཁ་ཐུག་ཁ་ཐུག་བཟོ་བཅོས་རྒྱག་གི་རྒྱག་གི་ཕྱིན་པ་དེ་འདྲའི་མང་པོ་བྱུང་ཡོད་རེད། ད་སྡེ་ཚན་གསུམ་རེ་ཅིག་ཕྱེ་བ་ཡིན་ན། ད་ཕྱི་རྒྱལ་གྱི་སློབ་ཚན་ཕྱི་རྒྱལ་གྱི་སློབ་ཕྲུག་ཡོད་རེད་བ། ཐེ་ཝན་ད་ཐེ་ཝན་མང་པོ་ཞེ་དྲག་སླེབས་ཡོད་རེད། ཐེ་ཝན་དང་ནི་ང་ཚོ་ཡང་དབྱིན་ཇི་མགོ་སེར་པོ་དེ་འདྲའི་ཁ་ཤས་ཁ་ཤས་སླེབས་ཡོད་རེད། ཡང་ཁོང་ཚོ་ལ་དཔག་པའི་སློབ་ཚན་གཅིག་སྒྲིག་དགོས་ཀྱི་འདུག་འོ་དེ་གཅིག་སློབ་ཚན་གཅིག་འདི་རེད། དེ་ནས་ང་ཚོ་དེ་འདྲ་ཞུས་པ་ནང་བཞིན་གྱི་རེས་གཟའ་ལྷག་པ་ལ་ང་ཚོ་འཆར་ཅན་གྱི་དེ་འཛིན་གྲྭ་ཅིག་ཚོགས་དགོས་རེད་བ། རེས་གཟའ་ལྷག་པ་ལ་མི་མང་ཧུན་སུར་རབ་རྒྱས་གླིང་མི་མང་གཅིག་པོ། འོ་འདི་གི་ཡང་མི་མང་ལ་དཔག་པའི་ཡང་སློབ་ཚན་གཅིག་བསྒྲིགས་ནས་དེ་ཕལ་ཆེར་མང་ཆེ་ཁ་ཐུག་ཁ་ཐུག་ཁ་ཐུག་སྒྲིག་གི་ཡོད་རེད། རྒན་ལགས་ཚོས་སློབ་ཚན་ཁོ་རང་ཚོར་དཔག་པ་ཟུར་ཟུར་གཅིག་སློབ་ཚན་གྱི་སྡེ་ཚན་གཅིག་འདི་རེད། ད་ཕྱི་རྒྱལ་གྱི་སློབ་ཚན་གྱི་སློབ་ཚན་གཅིག་བྱས། རེས་གཟའ་ལྷག་པ་མི་མང་གི་སློབ་ཚན་གཅིག་བྱས། དེ་ནས་ང་ཚོ་དབྱར་ཁའི་གི་ང་ཚོ་བསམ་པ་འགྲོ་གི་གུང་སེང་ཡོད་རོ། འོ་ད་འདི་ལ་ང་ཚོ་ད་འདི་ཕལ་ཆེར་ལོ་ཕལ་ཆེར་11་ཙམ་རེད་ཤག་ང་ཚོ་ཧོན་སུར་རབ་རྒྱས་གླིང་དང་ཀོ་ལི་གྷལ་ཨ་ནི་བེ་ལ་ཀུ་པེ་ནས་ཏོག་ཙམ་ཡོང་གི་རེད། ཁོང་ཚོ་ད་ཟླ་བ་གཅིག་དེ་འཛིན་གྲྭ་ཚོགས་ཀྱི་རེད། དབྱར་ཁའི་གུང་སེང་དང་སྟབས་བསྟུན་ནས་ཟླ་བ་གཅིག་འཛིན་གྲྭ་ཚོགས་ཀྱི་རེད། ད་འདི་ལས་ཕར་བའི་ཡང་སློབ་ཚན་གཅིག་ཏོག་ཙམ་ཁྲིད་དགོས་འདུག་དེ་གཅིག་བྱས། ད་གཅིག་བྱས་སོང་། ད་འདི་ནས་གལ་ཆེ་དེ་དེ་འདྲ་2014་ལོ་ལ་ནི་ཆོས་རིག་ལས་ཁུངས་དང་ཡང་འབྲེལ་བ་ཆགས་རེད། ཆོས་རིག་ལས་ཁུངས་ཀྱི་འདིའི་སྔོན་ནས་ཁོ་རང་ཚོ་དགོངས་གཞི་འདུག་བ། ད་འདི་སློབ་གྲྭ་གི་ག་ཟེར་བ་རེད། ང་ཚོ་གཞོན་སྐྱེས་ད་ག་ལ་གང་ས་དེ་མཐོ་རིམ་ཐོན་རྒྱུ་འདི་ཚོ་ལ་ཅིག་འཛིན་གྲྭ་ཞིག་ཚོགས་དགོས་ཀྱི་འདུག་ཟེར་ནས་དགོངས་གཞི་ཡོད་པ་མ་གཞི་ད་ང་ཚོས་དེ་ལ་གྲ་སྒྲིག་ཨང་གསར་ཆ་ཚང་ཡོད་རེད་བ། དེ་འདི་འདྲའི་འབྲེལ་བ་བྱས་ན་ཨ་ནི་ང་ཚོ་2014་ལོ་ལ་ནི་ཟླ་དྲུག་ཟབ་ཁྲིད་ཟེར་ནས་ཅིག་ཚོགས་ནས་འོ་འདི་གི་སློབ་ཚན་ད་འདི་གའི་འདི་རེད། འདིའི་སློབ་ཚན་འདི་ད་ང་ཚོ་འདི་ལ་ད་ཟླ་དྲུག་ཟབ་ཁྲིད་རང་ལ་ཡང་སློབ་ཚན་ཅིག་བསྒྲིགས་ཡོད་རེད། རང་འདི་ལ་ཡང་ནི་ང་ཚོ་ནང་ཆོས་ཀྱི་གཞུང་ཆེན་མོ་གི་སློབ་ཚན་གཅིག་བྱས། སྔོན་འགྲོ་ཟེར་དུས་ཡང་ནི་ཅིག་ད་ང་ཚོ་གྲུབ་མཐའ་དང་ཨ་ནི་ད་རིགས་ལམ་དང་ད་གང་ཅི་འདི་ནང་ལ་ད་གཞུང་ཆེན་མོ་གི་སློབ་ཚན་གཅིག་ཨ་ནི་སྔོན་འགྲོ་གི་ད་ལྟ་བསྡུས་གྲྭ་ནས་བཟུང་སྟེ་རིགས་ལམ་གྱི་སློབ་ཚན་གཅིག་ཨ་ནི་གྲུབ་མཐའ་ལ་སོགས་པའི་སློབ་ཚན་གཅིག་བྱས་ནས་དེ་འདྲ་བྱས། ཨ་ནི་བོད་ཡིག་གི་ད་ལྟ་སྙན་ངག་སུམ་རྟགས་ཀྱི་སློབ་ཚན་གཅིག་ཟླ་དྲུག་ཟབ་ཁྲིད་ཁོ་རང་ཚོ་གི་སློབ་ཚན་འདི་ད་ལྟ་ང་ཚོ་དེ་འདྲའི་སློབ་དེབ་འདི་ཡོད་དོ། འོ་འདི་སློབ་དེབ་ཅིག་གསུམ་ཅིག་ཡོད་རེད། དེ་འོ་འདི་འདྲ་བྱས་ནས་ད་སློབ་ཚན་མི་འདྲ་བ་ཁག་འདི་འདྲ་ཅིག་གཏན་འབེབས་གནང་བྱས་འོ་ད་དུ་བྱུང་ཡོད་རེད། ལགས། ད་སློབ་ཚན་འོ་འདི་འདྲ་ཅིག་རེད། ལགས། ད་ལྟ་རྒན་ལགས་ཀྱིས་མི་མང་རྣམ་པ་ལ་ཡ་གཟའ་ལྷག་པ་ལ་ཡ་ཅིག་སློབ་ཁྲིད་གནང་ཡ་དེ་ཅིག་ཁྱེད་རྣམ་པ་གིས་འགོ་བཙུགས་དགོས་ཡ་དེ་མི་མང་ཁོ་རང་རྣམ་པ་ཡ་འབོད་སྐུལ་ཞུ་རྒྱུ་དེ་འདྲ་བྱས་ནས་རེད་པས། ཡང་དེ་གནད་འགག་ག་འདྲ་ཅིག་རེད་གཟིགས་བྱས་དེ་ཡང་དམིགས་སུ་བཀར་ནས་མི་མང་རང་ལ་གཟའ་ལྷག་པ་ལ་དེ་འདྲ་ཅིག་ལགས་རེད། བཟོས་ཡོད་ན། ད་དེ་ཕལ་ཆེར་དམིགས་སུ་བཀར་ནས་འདི་རེད། ད་ང་ཚོ་དེ་བསྟི་གནས་ཅིག་གང་ཅི་བརྒྱབ་ཚར་རོ། བསྟི་གནས་ཅིག་བརྒྱབ་ཚར་དུས་ཙམ་པ་མི་མང་ལ་ཕན་ཐོགས་དགོས་ཀྱི་ཡོད་རེད། སློབ་ཕྲུག་ལ་ཕན་ཐོགས་དགོས་ཀྱི་ཡོད་རེད། དེ་མ་གཞི་གི་ད་ག་ལ་གང་འཚམ་ཡ་མཐོ་རིམ་སློབ་གྲྭ་ཐོན་པ་དེ་འདྲ་ལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་མི་མང་ད་ང་ཚོ་རབ་རྒྱས་གླིང་ང་ཚོ་འབྲེལ་ཡོད་ཞུ་ཆགས་བསྡད་རོ། དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་མི་མང་ལ་ནང་ཆོས་ངོ་སྤྲོད་གནང་གི་འདུག་ཟེར་གི་དེ་གཞི་འཛིན་ས་དེ་རེད། དེའི་ཐོག་ནས་ནི་ད་དེ་གཟའ་ལྷག་པ་མི་ལྷག་དཀར་ཉིན་མོ་དེ་བརྩིས་བྱས་ནས་མི་མང་ལ་ད་ལོ་མང་པོ་ཕྱིན་རེད། གཟའ་ལྷག་པ་འཆར་ཅན། འོ་འདི་བྱེད་དུས་དང་པོ་མི་10་གྲངས་དེ་འདྲ་ཡོང་གི་ཡོད། དེ་ནས་20་ཙམ། 30་ཙམ། 40་ཙམ། མཚམས་དེ་ལ་50་ཙམ་དེ་འདྲ་ཕེབས་ནས་འདི་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་སོང་། ད་ལགས་འདི་རེད། ལགས་འདི། ལགས་རེད། ད་སློབ་གྲྭ་དེ་ལ་ཡ་ཅིག་འགྲོ་གྲོན་ཚང་མ་ད་དགོན་པ་རང་ནས་བཏང་གི་ཡོད་རེད། ཡང་ན་ཅིག་སྦྱིན་བདག་གཞན་པ་རུ་ཅིག་ཡོད་ན། ད་དེའི་འགྲོ་གྲོན་དེ་ན་ང་ཚོ་ཟླ་དྲུག་གི་ཟབ་ཁྲིད་ཅིག་ཡོད་རེད་ལ། ཟླ་དྲུག་ཟབ་ཁྲིད་དེ་ད་ད་ལོ་ཐེངས་10་པ་རེད། 2014་ནས་མུ་མཐུད་ནས་ཚོགས་རེད། 2014་ནས་འགོ་བཙུགས་ནས་ཉི་མ་ལོ་གཅིག་ཆད་ཡོད་མ་རེད། ད་ལྟ་ནད་ཡམས་སྐབས་སུ་མུ་མཐུད་ནས་ཨུ་ཚུགས་བརྒྱབ་ནས་ཚོགས་རེད། འོ་ད་འདི་གི་འགྲོ་སོང་མང་ཆེ་བ་དེ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་རང་གིས་བཏང་གནང་གི་ཡོད་རེད། སློབ་ཕྲུག་བསྡུ་སྐོང་བྱེད་དེ་ནི་ཆོས་རིག་ལས་ཁུངས་རེད། ཨ་ནི་སློབ་ཕྲུག་གི་ཡར་མར་ཨ་ནི་ལམ་གྲོན་དེ་ཆ་ཚང་ཆོས་རིག་ལས་ཁུངས་རེད། ཨ་ནི་སློབ་ཕྲུག་ཚོ་གི་དེ་འདྲ་དེ་ཞལ་ལག་གི་དོད་ཡོད་རེད་བ། འདི་ཆོས་རིག་ལས་ཁུངས་ནས་བཏང་གནང་གི་ཡོད་རེད། དེ་མ་ཡིན་པ་གི་ཡང་འདི་ནས་མར་ཁྱེད་རང་ཚོ་འགྲོ་སོང་ག་འདྲས་ག་འདྲས་ཕྱིན་པ་ན་ཡང་དངུལ་འཛིན་བཏང་ཤོག་ཟེར་ནས་ཙག་དེ་མི་དེ་དེ་འདྲས་ཆོས་རིག་ལས་ཁུངས་རེད། ད་དེ་ཞུ་རྒྱུན་རིང་ག་ད་དེ་ད་ག་ཟེར་བ་རེད། ཡང་དེ་ག་ཟེར་བ་རེད། ཞུ་ས་དང་ད་གློག་རིན་དང་ཆུ་རིན་དང་ཡང་ཙག་དེ་མི་དེ་མང་པོ་ཞིག་འགྲོ་ར། དེ་ང་ཚོ་གྲྭ་ཚང་རང་གིས་དུ་བཏང་དགོས། ད་འདི་ལ་ནི་ཆོས་རིག་གི་ཞེ་དྲག་གི་འདི་ཡོད་རེད། མཐུན་རྐྱེན་མང་པོ་གནང་གི་ཡོད་རེད་ལགས། འདི་རེད། ད་ཟླ་དྲུག་ཟབ་ཁྲིད་སྐོར་དུ་འོ་འདི་འདྲ་རེད། གཞན་དག་མང་ཆེ་ད་འོ་རེད། ད་ལྟ་ང་ཚོ་ངས་འདི་དེ་གི་ཅིག་ཞུ་ཡས་བརྗེད་སོང་ང་། དགུན་ཁ་ཡོད་རེད་ལ། དགུན་ཁ་དེ་ཡང་ང་ཚོ་བོད་ཁྱིམ་སློབ་གྲྭ་ལེན་རེད། བོད་ཁྱིམ་སློབ་གྲྭ་ལེན་དགོས་རེད། ད་2010་ནས་ད་འདི་རེད། སློབ་གྲྭ་འདི་2007་ལོ་ལ་གོང་ས་མཆོག་གིས་བཀའ་གནང་རོགས། བདུན་ནས་བརྒྱད་དགུ་10་ལ་སྒོ་ཕྱེ་རེད། སྒོ་ཕྱེ་ནས་ཨ་ནི་2010་ད་ག་རང་ལ་ཨ་ནི་དགུན་ཁ་ལ་བོད་ཁྱིམ་སློབ་གྲྭ་ཟླ་བ་གཅིག་གི་གུང་སེང་དང་སྟབས་བསྟུན་དགུན་ཁ་བོད་ཁྱིམ་སློབ་གྲྭ་སྐད་བཏང་། དབྱར་ཁ་འདི་ཨ་ནི་ང་ཚོ་སམ་བྷོ་ཊ་སློབ་གྲྭ་སྐད་བཏང་རེད། དགུན་ཁའི་གི་ད་ལྟ་བོད་ཁྱིམ་སློབ་གྲྭ་འདི་ཕེབས་དུས་ཙམ་པ་ཨ་ནི་ལམ་གྲོན་འདི་བོད་ཁྱིམ་རང་ནས་གནང་དགོས་རེད། བོད་ཁྱིམ་གྱི་འདི་ཕྱར་གྲུ་མཉམ་འདེགས་རེད། ལམ་གྲོན་འདི་ཚོ་ད་ཅིག་སློབ་ཕྲུག་བསྡུ་སྐོང་བྱེད་དང་ད་ག་ཟེར་རེད། བོད་ཁྱིམ་གྱི་སློབ་གྲྭ་སྡེ་ཁག་ད་སུ་ཇཱ་དང་ག་ས་ག་ནས་ད་ཚང་མ་ནས་ཕེབས་ཀྱི་རེད། དེའི་ལམ་གྲོན་ཡོངས་རྫོགས་བོད་ཁྱིམ་གྱིས་གནང་དགོས་རེད། ད་དེ་ཕེབས་ཚར་ནས་ད་ཞལ་ལག་དང་ཚང་མ་གྲྭ་ཚང་རང་གི་རེད། སློབ་གྲྭ་རང་གི་རེད། བོད་ཁྱིམ་དེ་བྱས། ད་གཞན་དག་མང་ཆེ་ད་གྲྭ་ཚང་རང་གི་རེད། ད་ཟླ་དྲུག་ཟབ་ཁྲིད་དེ་མང་ཆེ་དེ་ཆོས་རིག་ལས་ཁུངས་རང་ནས་མར་གནང་གི་ཡོད་རེད། ད་དེ་ནས་ང་ཚོ་ལོ་གཅིག་ནང་ལོགས་ལ་ཅིག་སློབ་གཉེར་གནང་མཁན་ག་ཚོད་ཅིག་ཡོང་གི་ཡོད་མེད་དང་། ད་ག་ནང་བཞིན་ད་ད་ལྟ་བར་དུ་ལ་ཡ་ཅིག་ཐོན་པའི་སློབ་གཉེར་གནང་མཁན་ད་ཁྱོན་བསྡོམས་ག་ཚོད་ཅིག་ཆགས་ཡོད་མེད། ད་དེ་སྡེ་ཚན་ཏོག་ཙམ་དབྱེ་དགོས་ཀྱི་འདུག་ད་ལྟ་ང་ཚོ་སམ་བྷོ་ཊ་གི་སམ་བྷོ་ཊ་དེ་འདྲ་དབྱར་ཁ་གུང་སེང་ཟླ་བ་གཅིག་ཕེབས་མཁན་འདི་གཅིག་བྱས། དགུན་ཁ་ཨ་ནི་བོད་ཁྱིམ་སློབ་གྲྭ་ཕེབས་མཁན་གཅིག་བྱེད་དུས་དེ་གི་ངས་གཅིག་བརྩི་དུས་ཙམ་པ་ 1300་བྱུང་ཤག་ཟླ་བ་གཅིག་ཕར་ཕེབས་མཁན་དེ་1300་བྱུང་ཤག་ད་ཚོགས་ཐེངས་དེ་བོད་ཁྱིམ་དེ་ཚོགས་ཐེངས་ལོ་6་ལ་ཚོགས་ཤག་ད་ལྟ་སམ་བྷོ་ཊ་དེ་ང་ཚོ་ཐག་ཉེ་བོ་ར་ཀོ་ལེ་གྷལ་དང་ང་ཚོ་རང་ཡིན་དུས་ཙམ་པ་ལོ་11་ཚོགས་ཤག་ད་ལོ་ང་ཚོ་11་པ་དེ་ཚོགས་རེད། འོ་འདི་ཚང་མ་བསྡོམས་དུས་ཙམ་པ་སློབ་ཕྲུག་1300་བྱུང་ཤག་སློབ་ཕྲུག་འདི་1300། ད་ཟླ་བ་གཅིག་ད་ཟླ་བ་གཅིག་ནང་སློབ་ཚན་འདི་རྗེས་ལ་སླེབས་རོགས། ཟླ་བ་གཅིག་ད་འདི་བོད་ཡིག་བསླབ་ཀྱི་ཡོད་རེད། ག་ཚོད་རིགས་ལམ་བསླབ་ཀྱི་ཡོད་རེད། ཨ་ནི་ནང་ཆོས་རང་བསླབ་ཀྱི་ཡོད་རེད། སློབ་ཚན་འོ་ད་འདི་གསུམ་འདི་བྱས་ནས་1300་བྱུང་ཤག་དེ་ནས་ང་ཚོ་ད་ཟླ་དྲུག་ཡོད་རེད་བ། ཟླ་དྲུག་འདི་2014་ནས་འགོ་བཙུགས་རེད། 2014་ནས་འགོ་བཙུགས་ནས་ཨ་ནི་14 15 16 17 ད་དེ་འདྲ་བར་དུ་མུ་མཐུད་ནས་ཚོགས་རེད། དེ་ལ་ཨ་ནི་འདི་ད་ལོ་བརྩིས་པ་ཡིན་ན་179་བྱུང་ཤག་ཟླ་དྲུག་གི་དེ་ད་176་བྱུང་ཤག་ཨ་ནི་མི་མང་གཟའ་ལྷག་པ་དེ་ད་ཕལ་ཆེར་70་མ་རེད། 50 60་དེ་འདྲ་ཡོང་གི་རེད། ད་འདི་གྲངས་ཀ་དེ་ཕལ་ཆེར་ག་རུ་མང་པོ་ཡོང་བ་ད་ས་སོང་ན་ལ་རེད། ཨ་ནི་ཕྱི་རྒྱལ་གྱི་མི་ཕལ་ཆེར་70 80་ཞིག་སླེབས་རྒྱུ་རེད། དེ་ཆེས་མང་ཆེ་ཐེ་ཝན་རེད། རང་ཐེ་ཝན་ནས་སློབ་སྦྱོང་བྱེད་ག་ཡོང་གི་ག་རུ་བྱུང་རེད། ད་ཕྱིས་སུ་ནད་ཡམས་ནས་བཟུང་ནས་ཞེ་དྲག་སླེབས་མ་སོང་། དེ་སྔོན་ནས་ཡང་ཐེ་ཝན་གྱི་ག་ཚོད་རེད། ཐེ་ཝན་དང་ཡང་ཕྱི་རྒྱལ་ནས་ཡོང་གི་རེད། ད་ཁོང་ཚོ་ཡང་བདུན་ཕྲག་གཉིས། བདུན་ཕྲག་གསུམ། ཟླ་བ་གཅིག་ད་ལོ་གསུམ་བཞི་བསྡད་མཁན་ཁ་ཤས་ཤིག་བྱུང་རེད། དེ་ཚོ་ཡག་པོ་ཞེ་དྲག་བྱུང་ཡོད་རེད། ཨ་ནི་ཉི་ཧོང་པ་གཅིག་གིས་ལོ་མང་པོ་བསྡད། ཨ་ནི་དེ་ཁོ་རང་བསྡད། དེ་ལ་མི་སློབ་སྦྱོང་བྱས་ནང་ཆོས་སྦྱངས། ཁོ་རང་འདི་རྡ་རམ་ས་ལ་དགེ་ཚུལ་བསྒྲུབས། ཟླ་ཉིན་དེ་དགེ་སློང་བསྒྲུབས་བྱས་ནས་འོ་དེ་འདྲ་བྱུང་སོང་ལགས་རེད། ལབ་དུས་ཀྱི་ལ་སམ་བྷོ་ཊ་དེ་ང་ཚོ་གཞིས་ཆགས་དེ་གཅིག་པོ་ལ་རེད་པས། ཡང་ན་ང་ཚོ་ས་ཆ་གཞན་པ་ཁག་ནས་སམ་བྷོ་ཊ་ད་དེ་ཧོན་སུར་དང་ཀོ་ལི་གྷལ་གཉིས་རེད། ཀོ་ལི་གྷལ། ཀོ་ལི་གྷལ་ནས་རེད། ང་ཚོ་ཡང་ས་ཆ་གཞན་པ་དེ་འདྲ་ནས་སམ་བྷོ་ཊ་སྤུ་གུ་དེ་འདྲ་ཡང་ ད་ང་ཚོ་གི་ད་ཧོན་སུར་ད་ང་ཚོ་ས་གནས་རང་གི་སློབ་ཕྲུག་ཡིན་ཙང་ཧོན་སུར་གཅིག་བྱས། ཨ་ནི་ད་ཉེ་འགྲམ་དེ་ཀོ་ལི་གྷལ་ལ་ག་རེ་ཟེར་ན་ཡང་ཀོ་ལི་གྷལ་ལ་ད་ལྟ་དམིགས་བསལ་གྱི་དགོན་པ་དེ་འདྲའི་གི་དེ་འདྲའི་ཚོགས་གནང་མཁན་ཞེ་དྲག་མི་འདུག་བ། ཀོ་ལི་གྷལ་ལ་ད་ལྟ་དགོན་པ་རྫོགས་ཆེན་དགོན་པ་ཡོད་རེད་དེ། ཡིན་ནའི་ད་ལྟ་དེ་འདྲའི་གི་ཚོགས་ཡས་ཀྱི་དེ་ཕལ་ཆེར་ཡོད་ས་མ་རེད། མེད་དུས་ཙམ་པ་ཨ་ནི་ཀོ་ལི་གྷལ་ལ་ཡང་དེ་འདྲའི་ཁོང་ཚོ་གི་གུང་སེང་དང་བསྟུན་བྱས་ཡང་འཛིན་གྲྭ་ཚོགས་ཡས་དེ་འདྲ་ཕལ་ཆེར་མེད་པ་ཡིན་དུས་ཨ་ནི་ཀོ་ལི་གྷལ་ནས་མི་50 75་དེ་འདྲའི་ཀོ་ལི་གྷལ་ནས་རེད། ད་ཡང་སྦེལ་ཀོབ་ནས་གལ་སྲིད་ཡོང་འདོད་ཡོད་ན་ཁོ་རང་ཚོ་ཡང་ང་ཚོ་དེ་འདི་བྱེད་ཀྱི་རེད། ངོས་ལེན་བྱེད་ཀྱི་རེད། ཡང་སྦེལ་ཀོབ་ལ་ཡང་སེ་ར་ཡོད་རེད། ད་ནང་བཞིན་ད་དེ་འདྲ་ཡོང་གི་རེད། འདི་མོན་གྷོ་ནས་ནི་ད་ལྟ་ཡང་ཚོགས་གནང་མཁན་མང་པོ་འདུག་ཨ། ད་ལྟ་སྒོ་མང་གི་ཚོགས་གནང་གི་འདུག་མོན་གྷོ་ལ་སྒོ་མང་དང་ཁོང་ཚོ་ཚོགས་གནང་གི་ཡོད་རེད། སེ་ར་ལ་ད་ལྟ་ད་བཀྲ་ཤིས་ཆོས་གླིང་ལ་སོགས་པ་ཡོད་པ་ཡིན་དུས་ཡང་ང་ཚོས་དམིགས་བསལ་གྱི་ཆེད་མངགས་དུ་དེ་འདྲ་ཞུས་ཡོད་མ་རེད། གལ་སྲིད་ཕེབས་འདོད་ཡོད་ན་ང་ཚོས་དེ་ཡང་ངོས་ལེན་བྱེད་ཀྱི་རེད། ད་ཆེད་མངགས་དུ་དེ་འདྲ་ཞུ་ཡས་དུས་ཀོ་ལི་གྷལ་དང་ད་ས་གནས་ཧོན་སུར་རང་རེད། གཙོ་བོ་འདི་རེད། དེ་མ་ཡིན་པ་ཡང་ཏོག་ཙམ་ཕེབས་ཀྱི་རེད། དེ་ཡིན་ན་ག་ཚོད་ཕེབས་པ་ཡིན་ན་ང་ཚོས་མི་གཅིག་ཡིན་ན་དེ་ཨ་ཚུད་ལྟ་གི་རེད། སློབ་སྦྱོང་ཨ་ཚུད་ལྟ་གི་རེད་ལགས་རེད། འདི་ནི། འདི་ལབ་དུས་ད་རྒན་ལགས། ད་ལྟ་མོན་གྷོ་ནས་ནི་ཁོ་རང་ཚོར་མཐུན་རྐྱེན་ཏོག་ཙམ་ཡོད་པ་རྒན་ལགས་གསུངས་སོང་། ལགས་རེད། ད་ཡིན་ནའི་རྒན་ལགས་ཕར་ཅིག་གཟིགས་པ་ཡིན་ན་ད་རང་ང་ཚོ་རྡ་རམ་ས་ལ་གཡས་གཡོན་ལ་ཡང་དེ་འདྲས་ཀྱི་སམ་བྷོ་ཊ་སྤུ་གུ་དེ་འདྲས་ཡོད་རེད། ལགས་རེད། ཁོང་རྣམ་པར་ཅིག་མཉམ་ཞུགས་བྱེད་འདོད་ཡོད་པ་ཡིན་ན་དེ་མཉམ་ཞུགས་བྱེད་ཆོག་གི་ཡོད་མེད་དང་། ཡང་གལ་སྲིད་བྱེད་ཆོག་གི་ཡོད་ན་ཅིག་འཛིན་གྲྭའི་ཆ་རྐྱེན་དེ་འདྲས་ཅིག་སྤུ་གུ་བསྡུ་རུབ་བྱས་པ་སང་དེ་འདྲས་ཡོད། ལགས་རེད། ད་དེ་ཕལ་ཆེར་ཐག་རིང་པོ་ནས་ད་དེ་འདྲ་ཞེ་དྲག་རང་ཕེབས་མ་སོང་། རེས་ཉིན་ཟླ་ཉིན་དེ་བ་ཅིག་ས་སྒང་ཏོག་ནས་ཕེབས་སོང་། ད་སྒང་ཏོག་ནས་ཀ་བློན་སྦུག་ནས་ཅིག་ནས་ཨ་མ་ཅིག་ཕེབས་ནས་ཐག་རིང་པོ་ནས་ཕེབས་སོང་། ད་ཁོང་ཚོ་དེ་ཕེབས་པ་དང་ང་ཚོ་ལམ་སང་ཁང་པ་མ་བཏང་ནས་ཕར་བཤད་ཚུར་བཤད་བྱས་ནས་གང་ཅི་མི་སུ་ཡོང་ནས་ང་ཚོ་སྟོང་པ་སྟོང་ལོག་ཁྱོན་བཏང་མ་རེད། ཐབས་ཤེས་ག་འདྲས་བྱས་ནས་བྱས་ནས་ཁོ་ཨ་དེ་བྱེད་ཀྱི་རེད་ལགས་རེད། ད་དེ་འདྲ་ཟླ་དྲུག་དེ་ནི་ས་ཆ་ག་ས་ག་ནས་ཡོད་རེད། ཕྱི་རྒྱལ་ནས་ཡོད་རེད། ད་དེ་གསུང་དུས་རྒན་ལགས་ད་ལྟ་ཟབ་སྦྱོང་འདུག་ལབ་ནས་ཉིན་གཟའ་ལྷག་པའི་གི་དེ་འདྲའི་ནང་ཆོས་སློབ་ཚན་ཅིག་ཁྲིད་གནང་གི་འདུག་སམ་བྷོ་ཊ་སྤུ་གུ་ལ་སློབ་ཚན་དེ་འདྲའི་ཅིག་ཆ་རྐྱེན་བསྐྲུན་གནང་གི་འདུག་ད་ཆ་རྐྱེན་མང་པོ་དེ་འདྲའི་ཅིག་བསྐྲུན་གནང་བཞག་ཡིན་ནའི་མཐའ་མའི་མཐའ་མཇུག་དེ་ཁོང་རྣམ་པ་གི་གྲུབ་འབྲས་དེ་ཡང་ཅིག་ཐོན་འགྲོ་དུས་ག་འདྲ་རེད་སྲིད། ལགས་རེད་རེད། ད་དེ་གྲུབ་འབྲས་དེ་ཏོག་ཙམ་གལ་ཆེ་ཤོས་རེད་དོ། ད་ང་ཚོས་ལས་ཀ་མང་པོ་ཅིག་བྱས་གྲུབ་འབྲས་མ་ཐོན་ན། ད་གྲུབ་འབྲས་དེ་ཡག་པོ་ཐོན་གྱི་ཡོད་པ་དེ་གསལ་པོ་རེད་ཤག་ད་སྤྱི་ཡོངས་ནས་བཤད་པ་ཡིན་ན། ཨ་ནི་ད་གྲུབ་འབྲས་དེ་ནམ་རྒྱུན་ང་ཚོ་གི་ཕྱོགས་གསུམ་ཟེར་ནས་མཐོང་གི་ཡོད། ཕྱོགས་གཅིག་ནས་ཡང་སྤྱི་ཚོགས་ནས་ཚུར། སྤྱི་ཚོགས་ནས་ཚུར་ད་ང་ཚོ་འབྲེལ་ཡོད་ཏོག་ཙམ་དོ་སྣང་ཡོད་མཁན་དེ་འདྲས་ང་ཚོ་གི་ངོ་ཤེས་པ་ཟེར་ནའི་རེད། ཡང་ང་ཚོ་ཡར་མར་འབྲེལ་ཡོད་དེ་འདྲས་ཀྱི་ཁྱེད་རང་ཚོ་མ་གིར་ཅིག་དེ་འདྲས་ཟླ་དྲུག་ཟབ་ཁྲིད་ལ་སོགས་པ་དེ་འདྲས་ཚོགས་ཀྱི་འདུག་དེ་ཚོགས་དུས་ཨ་ནི་སྤུ་གུ་དེ་ཁ་གསོ་རེད། དཔེ་ཡག་པོ་ཆགས་ཀྱི་འདུག་དེ་ཕན་ཐོགས་ཆེན་པོ་ཞེ་པོ་འདུག་ཟེར་མཁན་སྤྱི་ཚོགས་ནང་ནས་མང་པོ་ཞེ་པོ་ཡོང་གི་འདུག་མང་པོ་ཟེར་ནས་ད་ག་ལ་ག་ཚོད་ཡོང་གི་འདུག་ང་ཚོ་ཡིས་ང་ཚོ་ཐུབ་པ་བྱས་ན་མ་ཐུབ་པ་མང་པོ་ཡོང་གི་རེད། དེ་དཔེ་ཡག་པོ་འདུག་ཟེར་མཁན་ད་སྤྱི་ཚོགས་ནང་ནས་གཅིག་ཡོང་གི་འདུག་ཕྱོགས་གཅིག་དེ་རེད། ཕྱོགས་གཉིས་པ་དེ་སློབ་ཕྲུག་ཁོ་རང་ཚོ་གི་ད་གལ་ཆེ་ཤོས་དེ། སློབ་ཕྲུག་ཁོ་རང་ཚོ་གི་ཚོར་བ་ཤུགས་ཆེན་པོའི་ཐོག་ནས་ཁ་ཤས་མིག་འགྲོ་ཁ་ལ་མོ་མིག་ཆུ་བཏང་ནས་སེམས་ལ་ཕན་པོ་ཞེ་པོ་བྱུང་ཟེར་ནས། ད་ཁ་སང་དཔེ་མཚོན་ཉེ་ཆར་རང་ད་ལྟ་ཟླ་ཉིན་ང་ཚོ་དྭ་ཕྲུག་ནང་ལ་ལྷ་རོང་ཟེར་ཅིག་ཡོད། ཁོ་རང་ཤེས་ཚད་དཔེ་མཐོ་ཡག་པོ་རེད། དེ་སྐུ་མདུན་མཇལ་ཁ་ཅིག་ལ་ཁོ་ཁ་ཐུག་སྐུ་མདུན་ལ་ཡར་ཞུས་ཤག་ཟླ་ཉིན་ང་མ་ག་ལ་གངས་ཅན་རིག་གནས་སློབ་གྲྭར་འགྲོ་བ་ཡིན། ད་དེར་སློབ་སྦྱོང་བྱས་ཁོའི་སེམས་ཁམས་ལ་ཞེ་པོ་ཅིག་ཕན་སོང་། སྐུ་མདུན་རང་ལ་ཡང་ཞུས་ཤག་ད་ང་ཚོ་འདི་སྒྲུབ་པའི་མཆོད་པ་རོ། འདི་ཞུས་ཤག་འདི་ནང་བཞིན་ད་སློབ་ཕྲུག་ཁོ་རང་ཚོའི་ངོས་ནས་དཔེ་ཕན་ཐོགས་ཆེན་པོ་འདུག་ཡག་པོ་ཞེ་པོ་འདུག་ལ་སློབ་ཕྲུག་ཁོ་རང་ཚོའི་ངོས་ནས་གཅིག་བཤད་ཀྱི་འདུག་རོ། ད་གསུམ་པ་དེ་ད་ང་ཚོས་དེ་དངོས་སུ་ལྟ་བསྡད་ཀྱི་རེད་རོ། ཁོ་ཚོས་ད་བྲིས་བསྡད་ཀྱི་མིག་མངོན་སུམ་དུ་མཐོང་བསྡད་ཀྱི་འདུག་དང་པོ་སྤུ་གུ་སླེབས་དུས་ཙམ་པ་ག་འདྲས་ཡོད་མེད། ད་དཔེར་ན་ཟླ་དྲུག་ཟབ་ཁྲིད་འདྲ་བ་ཡིན་པ་དང་པོ་ཁོ་རང་ཚོ་ཕེབས་ཡོང་དུས་ཙམ་པ། བསམ་བློ་འཁྱེར་ཕྱོགས་ག་འདྲས་ཡིན་མེད། ཀུན་སྤྱོད་འཁྱེར་ཕྱོགས་ག་འདྲས་ཡིན་མེད། དེ་ནས་ཟླ་བ་གཅིག་སོང་གཉིས་སོང་བྱས་རྦད་དེ་མིག་གིས་མཐོང་ས་ལ་འགྱུར་བ་འགྲོ་གི་འདུག་དེ་ནས་ཕར་ཕེབས་ཁ་ལ་མ་ད་རྦད་དེ་ཁོ་རང་འོ་དེ་འདི་འདྲའི་ཕྱོགས་གསུམ་ནས་གྲུབ་འབྲས་ཐོན་གྱི་ཡོད་པ་དེ་དཔེ་གསལ་པོ་རེད་ཤག་སྤྱི་ཚོགས་ནས་ཚུར་ད་བསྔགས་བརྗོད་འདྲ་བོ་ཡག་པོ་ཡོང་གི་འདུག་སློབ་ཕྲུག་ཁོ་རང་ཚོའི་ངོས་ནས་ཕན་ཐོགས་དཔེ་ཆེན་པོ་འདུག་དཔེ་ཡག་པོ་འདུག་ཟེར་མཁན་ཅིག་ཡོང་གི་འདུག་ད་ང་ཚོ་དགེ་ལས་ཚོ་རོ་མིག་གིས་མཐོང་བསྡད་མཁན་དང་མིག་མཐོང་ལག་ཟིན་འདྲ་བོ་ཅིག་རེད། དེ་གྲུབ་འབྲས་དེ་ཡག་ཐག་ཆོད་ད་དེ་ཡག་པོ་ཞེ་དྲག་གཟིགས་དགོས་རེད། ལགས་རེད། ད་དེ་འདྲས་ད་ལྟ་སྤུ་གུ་ཁོ་རང་ཚོ་ངོས་ནས་གྲུབ་འབྲས་མངོན་སུམ་དེ་འདྲས་མཐོང་ཡ་ཡོད་ས་རེད། ད་དེ་ལ་ཁྱེད་རྣམ་པ་གིས་སྐུ་ངལ་ཞེ་དྲག་སྐྱོན་གནང་ཤག་ད་ཡིན་པས་ནས་ད་དེ་ནས་ཡང་ཐོན་ཚར་བའི་རྗེས་ལ་ཡང་སྤུ་གུ་དེ་ཚོ་ལ་ཡང་ཟླ་དྲུག་གི་ཟབ་སྦྱོང་ཚར་བའི་རེད། དེ་ཚོའི་སྒང་ལ་ཡང་ཅིག་རྒན་ལགས་ཁྱེད་རྣམ་པ་གིས་ཕྱག་འཁྱེར་ཞིག་ཕུལ་གནང་གི་འདུག་ཨོ་རེད་རེད། ད་ཕྱག་འཁྱེར་དེ་ང་ཚོ་བོད་མིའི་སྒྲིག་འཛུགས་རེད། ཡང་ན་སྤྱི་ཚོགས་གཞན་པ་ནས་ཅིག་ངོས་འཛིན་གནང་སྟངས་ག་འདྲ་རེད་ཞིག་འདུག་ཨ་ལས་ལགས་རེད། ད་དེ་ཕྱག་འཁྱེར་དེ་ཟླ་དྲུག་ཟབ་ཁྲིད་ཚོ་ད་ཡིག་ཚད་ཚད་དང་ལྡན་པ་བཏང་གི་ཡོད་རེད། ཡིག་ཚད་ཚད་དང་ནམ་རྒྱུན་ང་ཚོ་ཡིག་ཚད་ཀྱི་འགྲོ་སྟངས་ཡིག་ཚད་ཀྱི་ཚད་མཐོ་པོ་ཐོག་ནས་བཏང་དགོས་རེད། ཡིག་ཚད་དེ་བཏང་ཚར་ནས་ང་ཚོ་ཕྱག་འཁྱེར་ཕུལ་བ། ཕྱག་འཁྱེར་དེ་ང་ཚོ་དེ་གྲྭ་ཚང་དང་ཆོས་རིག་ལས་ཁུངས་ཟུང་འབྲེལ་གྱི་ཐོག་ནས་རེད། ཡ་གི་ཆོས་རིག་གི་ལས་ཐམ་དང་ཆ་ཚང་ཡོད་རྒྱུ་དེ། ད་དེ་ཕྱག་འཁྱེར་དེ་ང་ཚོ་ཤེས་ཐུབ་པ་བྱེད་ཀྱི་ཡིན་པ་ཡིན་ན་ནི་བོད་པའི་གི་ང་ཚོ་ལས་ཁུངས་ཁག་ལ་ཕལ་ཆེར་དེང་སང་དེའི་ངོས་ལེན་ག་ལ་གང་འཚམ་གནང་གི་ཡོད་ས་རེད། བོད་པའི་གི་འདི་ནང་བཞིན་ང་ཚོ་ད་ལྟ་སྤུ་གུ་ཚོ་ང་ཚོ་འདི་འདྲའི་ཟླ་དྲུག་ཟབ་ཁྲིད་ཐོན་པ་གི་དེ་འདྲའི་ཁོང་ཚོ་ད་ཡ་གི་ས་མིག་ཡོད་རོ། ས་མིག་ལ་འཛུལ་ནས་ད་ལྟ་ཕལ་ཆེར་ཕྱག་ལས་གནང་བཞིན་པ་ཁ་ཤས་ཡོད་རེད། འདི་ཕལ་ཆེར་སྤྱི་བཏང་ལག་འཁྱེར་ཡོད་རེད་དེ། ད་ལྟ་འདི་མི་ཆོས་རིག་ལས་ཁུངས་ཀྱི་ད་མི་གཞུང་གི་ལས་ཁུངས་ཅིག་རེད་བ། འདི་གི་ལས་ཐམ་ཡོད་པའི་འདི་ཡིན་དུས་བོད་པའི་སྤྱི་ཚོགས་ནང་ལྷག་པར་དུ་ཡང་བོད་མིའི་སྒྲིག་འཛུགས་ནང་གི་ལས་ཁུངས་ལ་འདི་ཆ་འཇོག་ཡག་ཐག་ཆོད་ཡོད་ས་རེད་བསམ་གྱི་རག་ཡ་ལ། དེ་བྱས་ཨ་ནི་དེ་ནས་ད་ཕྱི་ལོགས་ལ་དེ་འདྲ་གསལ་པོ་རང་ཅིག་ཤེས་མ་སོང་། ག་འདྲའི་རེད་ཅེ་ན། ད་གང་ཅིག་གི་ཕྱག་འཁྱེར་ཅིག་ཡོད་ཚར་བའི་རྗེས་ལ་ཁོ་ཌི་པི་ལོ་མེ་ཊི་གི་འདི་རེད། ལགས་སོ། འདི་ཡིན་དུས་ཕྱི་ལོགས་ལ་ཕལ་ཆེར་ངས་ངོས་འཛིན་གང་ལ་གང་འཚམ་ཡོང་གི་རེད་དྲན་གྱི་འདུག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་དང་ཕལ་ཆེར་འདི་ལ་ངོས་འཛིན་ཡོད་རེད། ད་ག་ཚོད་ཆོས་རིག་གི་འདི་ཁོ་རང་གཞུང་གི་ལྷན་ཁང་ཅིག་གི་འདི་རོ་འདི་ཡོད་རེད། ལགས་སོ། ལ། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་ཁུལ་ལ་ནི་དེ་ཕྱག་འཁྱེར་དེ་ངོས་འཛིན་ཡོད་རེད། ལགས་རེད། ལགས་རེད། ད་ང་ཚོས་ད་ལྟ་གོ་ཐོས་བྱས་པ་ཡིན་པས་ན་ང་ཚོ་གི་ད་ལྟ་ཟབ་སྦྱོང་དང་འབྲེལ་སྐབས་སུ་ལ་ཡང་ཅིག་མཁས་དབང་གདན་ཞུ་བྱེད་ཡ་གི་ལས་རིམ་དེ་འདྲས་ཅིག་ཡོད་ས་རེད། ལགས་རེད། རེད་རེད་རེད། ཅིག་ལགས་རེད་རེད། ཡང་ང་ཚོའི་ལས་རིམ་གཅིག་ལ་འདི་ཡོད་རེད། ད་ལྟ་མཚམས་མཚམས་ལ་ཟླ་དྲུག་ཟབ་ཁྲིད་ཚོགས་དུས་རེད། ཡང་མིན་ན་ད་ལྟ་དབྱར་ཁའི་གི་ད་ལྟ་སམ་བྷོ་ཊ་ཚོགས་དུས་ཡིན་ནའི་རེད། ཡང་མིན་ན་དགུན་ཁའི་གི་ད་ལྟ་བོད་ཁྱིམ་ཚོགས་དུས་ཙམ་པ། ང་ཚོ་གི་མཁས་དབང་གདན་ཞུ་བྱས་ནས་ཡང་ཅིག་ཁོ་རང་ཚོ་བརྗོད་གཞི་ཅིག་མར་ཕུལ་ནས་འདི་འདྲས་ཀྱི་ཡང་གསུང་བཤད་གནང་ཡ་འདི་འདྲས་ལས་རིམ་ཅིག་ཡོད་རེད། འོ་དེ་དབྱར་ཁའི་གི་གུང་སེང་སྐབས་སུ་ད་ངས་ད་རིམ་པ་བཞིན་དུ་གསལ་པོ་རང་དྲན་གྱི་མི་འདུག་མ་གཏོགས་མཁས་དབང་མང་པོ་ཕེབས་ཡོད་རེད། ད་ལྟ་ཟླ་དྲུག་གི་འདི་ལ་ཆོས་ལུགས་རིས་མེད་ཀྱི་གདན་འདྲེན་ཞུ་གི་རེད། ཆོས་ལུགས་རིས་མེད་ཀྱི་གདན་འདྲེན་ཞུས་ནས། ད་ལྟ་ང་ཚོ་དགེ་ལུགས་ཕྱོགས་ནས་དགེ་བཤེས་ལྷག་རྡོར་ལ་ཕལ་ཆེར་ཚར་གཉིས་སུ་ཕེབས་ཡོད་རེད། ཉི་མ་གསུམ་སུ་དེ་འདྲའི་བཀའ་སློབ་གནང་ནས་ཚར་ཡ་ནས་ད་ང་ཚོ་ད་ཆོས་རིག་དང་ཟུང་འབྲེལ་བྱས་ནས་གདན་འདྲེན་ཞུས་ནས་དེ་ལ་ད་ང་ཚོས་ད་མཛད་རིམ་དང་བརྗོད་གཞི་ཚང་མ་བཟོས་ནས་དགེ་བཤེས་ལྷག་རྡོར་ལ་ཕལ་ཆེར་ཚར་གཉིས་ཕེབས་ཡོད་རེད། འདི་ནང་བཞིན་ད་ལྟ་ང་ཚོ་རྣམ་གྲོལ་གླིང་ཡོད་ལ། རྙིང་མའི་དགོན་པ་རྣམ་གྲོལ་གླིང་། རྣམ་གྲོལ་གླིང་ནས་སྔས་མ་ང་ཚོ་མཁན་པོ་སི་ཏུ་ཟེར་དེ་གསལ་པོ་ཞིག་དྲན་གྱི་འདུག་ཁོང་བྱས། དེའི་རྗེས་ལ་ཡང་རྣམ་གྲོལ་གླིང་ནས་ཡང་ང་ཚོ་སྐུ་ཞབས་དགུང་ལོ་ཆུང་ཆུང་ཞིག་ཕེབས་སོང་། ད་ང་ཚོས་རིས་མེད་ཁོ་རང་རིས་མེད་ཁོ་རང་གདན་འདྲེན་ཞུས་ནས། དེ་བྱས་ཨ་ནི་བཀའ་བརྒྱུད་ནས་གདན་འདྲེན་ཞུ་ཡས་ཞུས་ཡོད་རེད། དེ་བཀའ་བརྒྱུད་ནས་གདན་འདྲེན་ཞུས་ནས་ཨ་ནི་ཁོང་ཡང་ཅིག་བཀའ་བརྒྱུད་ཀྱི་ཆོས་ལུགས་དང་འབྲེལ་ཟིན་ད་གང་ཅི་ཡང་རྙིང་མའི་ཆོས་ལུགས་དང་འབྲེལ་ནས་ད་གང་ཅི་འོ་དེ་གདན་འདྲེན་ཞུས་ནས་དེ་འདྲ་ཡོད་རེད། ཨ་ནི་ཡང་ལོ་གཅིག་ལ་ང་ཚོ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུས་ནས་ ལོ་གཅིག་ལ་བཤེས་སྤྲིང་གི་སློབ་ཁྲིད་གནང་ཡོད་རེད། ད་དེའི་རྗེས་ལ་ཡང་མེད་ང་ཚོ་ཡང་རིན་པོ་ཆེ་གདན་འདྲེན་ཞུས་ནས་ཡང་ལམ་གཙོ་རྣམ་གསུམ་གྱི་ལམ་གཙོ་རྣམ་གསུམ་སྐོར་ལ་ཡང་དེ་ཡང་གསུང་ཆོས་རང་གི་ངོ་བོའི་ཐོག་ནས་གནང་དེ་འདྲ་བྱས་ཡོད་རེད། ཨ་ནི་ཀྱུག་ཀྱུག་སྐྱབས་རྗེ་གླིང་རིན་པོ་ཆེ་ཕེབས་ཡོད་རེད། ད་ལྟ་ཁྲི་རིན་པོ་ཆེ་བྱང་རྩེ་ཆོས་རྗེའི་སྐབས་སུ་ཡང་གདན་འདྲེན་ཞུས་ཡོད་རེད། ད་ཁྲི་རིན་པོ་ཆེ་ད་ལྟ་ཁྲི་རིན་པོ་ཆེ་རང་ཨ་ནི་ཡང་ཚར་ཁ་ཤས་ཕེབས་ཡོད་རེད། འོ་འདི་འདྲས་ཀྱི་ཕེབས་ནས་ཨ་ནི་ཕྲུ་གུ་ཚོ་ལ་བསླབ་བྱ་སྐྱོན་ཡས་དང་དགེ་སྡིག་སྤང་བླང་མ་གསུང་ཡས་དང་འོ་འདི་འདྲས་གནང་བྱས་འོ་ད་མཁས་དབང་ག་ལ་གང་འཚམ་ཅིག་དུས་ཚོད་གདན་འདྲེན་ཞུ་ཡས་འདི་འདྲའི་ལས་རིམ་ཅིག་ཡོད་རེད་ལགས། འདི་འདྲ་ཞུས་ཡོད་རེད་ལགས། ད་ད་ལྟ་རྒན་ལགས་ཀྱིས་མཁས་དབང་གདན་ཞུ་སྐབས་ལ་ཡང་ཅིག་ཆོས་ལུགས་རིས་མེད་ཀྱི་དེ་འདྲའི་གདན་ཞུ་གནང་སྐོར་གསུངས་པ་རེད། ད་ག་ནང་བཞིན་གྱི་ད་གིན་རྒན་ལགས་ལ་ཡང་དེ་ཅིག་བཀའ་འདྲི་ཞུ་ན་བསམ་སོང་། ད་ད་ལྟ་གོང་ལ་ཡང་ཅིག་ང་ཚོ་ད་ལྟ་ཟབ་སྦྱོང་གི་སློབ་ཚན་དེ་འདྲ་ཅིག་ཁྲིད་གནང་དུས་ཙམ་པ་ལ་ཡང་སློབ་གཉེར་གནང་མཁན་དེ་ཚོ་མི་རིགས་རེད། སེར་སྐྱ་དབྱེར་མེད་ཡིན་པ་དང་ད་ག་ནང་བཞིན་བོད་ཀྱི་ཆོས་དང་རིག་གཞུང་ལ་ཡང་འདོད་མོས་ཡོད་མཁན་ཚང་མ་དེ་ཡང་ཞུགས་ཆོག་གི་རེད། ཡང་ན་དེ་ལ་ཡང་ཅིག་ཞུགས་མཁན་དེ་ཚོ་ཡང་དམིགས་བསལ་ཆ་རྐྱེན་རོ་ཞིག་ཡོད་པས། གལ་ཆེན་པོ་རེད་ལགས་རེད། འདི་དཔེ་གལ་ཆེན་པོ་རེད། ད་ང་ཚོའི་འདི་ད་ཚོགས་ས་དེ་ད་དགེ་ལུགས་ཀྱི་དགོན་པ་གཅིག་ལ་རེད་བ་ལགས། ཡང་ཚོགས་ས་ཆོས་ལུགས་གཞིས་ཆགས་ལ་མཉམ་དུ་ཚོགས་ས་ཁོ་རང་ཡོད་མ་རེད་བ། ཚོགས་ས་དེ་དགེ་ལུགས་ཀྱི་ད་དགོན་པ་གཅིག་ལ་ད་ཚོགས་རེད། ཁོ་ཆ་རྐྱེན་ཆ་ཚང་ཡོད་རེད་བ། ད་ཡིན་ནའི་ཕེབས་མཁན་དེ་ཆོས་ལུགས་རིས་མེད་རེད། སུ་ཕེབས་ནས་ད་ཆོས་ལུགས་སྐད་ཆ་ཁོ་རང་ཁྱོན་ནས་ཡོད་མ་རེད། ད་ལྟ་ད་ག་རང་རེད། ངས་འདི་ནས་ས་སྐྱ་ཡིན་མཁན་ཕེབས་ཡོད་འདུག་བཀའ་བརྒྱུད་ཡིན་མཁན་ཕེབས་ཡོད་འདུག་དགེ་ལུགས་ཡིན་མཁན་ཕེབས་ཡོད་འདུག་རྙིང་མ་ཡིན་མཁན་ཕེབས་ཡོད་འདུག་དེ་འདྲ་མང་པོ་ཞེ་དྲག་ཕེབས་ཡོད་འདུག་ཆོས་ལུགས་ག་ནས་ཟེར་ང་རྙིང་མ་ཡིན་ཟེར་མཁན་དེ་འདྲ་ཕེབས་ཡོད་འདུག་དེ་ཁོ་ཆོས་ལུགས་རིས་མེད་རང་རེད། ཕོ་མོ་དབྱེར་མེད་རེད། ད་འདི་གི་གལ་ཆེ་ཤོས་སློབ་ཚན་འདི། འདི་ད་དགེ་ལུགས་ཀྱི་དགོན་པ་ཡིན་ན་ཡང་སློབ་ཚན་འདི་རྗེ་རིན་པོ་ཆེས་གསུངས་ཟེར་མཁན་འདྲ་བོ་རྗེ་ཡབ་སྲས་གསུངས་ཟེར་ཁྱོན་ནས་ཡོད་མ་རེད། ང་ཚོ་རྒྱ་གཞུང་རང་རེད། རྒྱ་གཞུང་རང་། ད་ང་ཚོའི་སློབ་ཚན་དང་གཞུང་ཆེན་ནང་ལ་ད་ག་རེ་ཟེར་རེད། འདི་གཞུང་ཆེན་བཀའ་པོད་ལྔ་ཡོད་རེད། ད་འདི་ཁོ་རྒྱ་ཆེན་པོ་ཞིག་ཡོད་རེད། འདི་ནས་ཡང་སྙིང་བསྡུས་སྙིང་བསྡུས་སྙིང་བསྡུས་བྱས་ནས་འདི་གའི་འདི་ལེན་ས་ཚང་མ་ལོ་རྒྱ་གཞུང་རང་ལེན་ནས་འདི་ཕྱོགས་སྒྲིག་ཞུ་རྒྱུ་རེད། ལགས་རེད། ད་ཞོགས་ཀའི་ཞལ་འདོན་ཡན་ཆད་ང་ཚོ་མངོན་རྟོགས་རྒྱན་སྐབས་དང་པོ་འདོན་དགོས་པ་རེད། མངོན་རྟོགས་རྒྱན་སྐབས་དང་པོ་དེ་རྗེ་བཙུན་བྱམས་མགོན་གྱིས་གསུངས་ར། ཞོགས་ཀའི་ཞལ་འདོན་འདོན་དུས་ཡང་ཁོ་རྒྱ་གཞུང་རེད་མ་གཏོགས་དགེ་ལུགས་པའི་ཞལ་འདོན་འདོན་དགོས་ཡོད་མ་རེད། དེ་ཡི་བའི་ཆོས་ར་ཚོགས་དུས་ཙམ་པ་ང་ཚོ་ད་སྐུ་རིམ་ཟེར་མཁན་ཚོགས་ཡོད་རེད། འདི་ལ་ཡང་ནི་དབུ་མ་རྩ་བ་ཤེས་རབ་འདོན་གྱི་རེད། བྱས་ཙང་ད་ང་ཚོ་སློབ་ཚན་རེད་ཞལ་འདོན་རེད་ཚང་མ་ལ་ཁོ་པའི་རྒྱ་གཞུང་རྐྱང་རྐྱང་། དགེ་ལུགས་རྙིང་མ་བཀའ་བརྒྱུད་སྐད་ཆ་མེད་པ་བྱས་ང་ཚོ་རྒྱ་གཞུང་རྐྱང་རྐྱང་། འོ་འདི་འདྲས་བྱས་ནས་ད་ནང་གི་སློབ་ཚན་ཡིན་ནའི་རེད། ཞལ་འདོན་ཡིན་ནའི་རེད། ཚང་མ་ལ་མེད། ད་གཙོ་བོ་ཟླ་དྲུག་གི་འདི་གཞུང་འབྲེལ་གྱི་དེ་རེད། ད་གཞུང་འབྲེལ་མ་ཡིན་པ་སམ་བྷོ་ཊ་དང་བདུན་ཚན་འདྲ་འདི་ཡང་མི་གྲྭ་ཚང་ཁོ་རང་ག་རེ་ཡིན་ནའི་གཞུང་འབྲེལ་ཟེར་མཁན་མིན་པ་ཡིན་དུས་ཙམ་པ་ཡང་འདི་མི་ད་ཏེ་ལམ་རིམ་འདྲ་བོ་དང་འདི་འདྲའི་ཁྲིད་ནས་ད་གང་ཅི་འདི་ཚོགས་ས་འདི་དགེ་ལུགས་ཀྱི་དགོན་པ་ཅིག་རེད་མ་གཏོགས་ད་སློབ་ཚན་དང་ཡོངས་རྫོགས་བོད་ཀྱི་རྒྱ་གཞུང་རང་ཐོག་ནས་དེ་བྱས་ནས་འདི་ནས་ཏེ་ང་ཚོ་དེ་འདྲ་ལྟ་གྲུབ་ཀུན་བཏུས་ཡོད་རེད་བ། ང་ཚོ་ལྟ་གྲུབ་ཀུན་བཏུས་ནས་ཏེ་ལེན་ཡོད་རེད། ད་ལྟ་གྲུབ་ཀུན་བཏུས་དེ་བཀའ་འགྱུར་བསྟན་འགྱུར་ཚུར་བསྒྲིགས་ཡོད་ཅིག་རེད། དེ་ལས་ཆོས་ལུགས་སྐད་ཆ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་སློབ་ཚན་གྱི་རིགས་ཁ་ཤས་ཁ་ཤས་ལྟ་གྲུབ་ཀུན་བཏུས་ནས་ཚུར་བཏུས་ཡོད་དེ་འདྲས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོ་ད་རིས་མེད་རང་རེད། ཆོས་ལུགས་རིས་མེད་རེད་ལགས། ལགས་རེད། ད་རྒན་ལགས་དེ་ཕྱག་ལས་གནང་བྱས་ལོ་མང་པོ་ཞེ་པོ་ཅིག་ཕེབས་རེད། དེ་ཉམས་མྱོང་ཆ་ནས་ཞུས་པ་ཡིན་པས་ན་ད་ད་ལྟ་རྒན་ལགས་གོང་དུ་གསུངས་པ་ནང་བཞིན་ང་ཚོ་གི་དེའི་ནང་ལོགས་མཉམ་ཞུགས་གནང་མཁན་དེ་ཅིག་ཆོས་ལུགས་རིས་མེད། ལགས་རེད། སེར་སྐྱ་དབྱེར་མེད། ལགས་རེད། ཨ་ནི་ད་ནང་བཞིན་གྱི་འདི་ཡིན་དུས་ཙམ་པ་ལ་ཡ་ད་འདི་ཡིན་དུས་ཁོར་ཡུག་ཅིག་ནང་ལོགས་ལ་ཅིག་འདྲ་མ་འདྲ་མང་པོ་ཅིག་སླེབས་ཡིན་དུས། ལགས་རེད། རྒན་ལགས་ཀྱིས་སློབ་ཚན་ཁྲིད་གནང་དུས་ད་ལྟ་བར་དུ་ཅིག་དཀའ་ངལ་ཆེ་ཤོས་འདྲ་བོ་ཞིག་ག་རེ་ཆགས་སོང་དགོངས་ཀྱི་འདུག་སྐུ་ངལ་ཆེ་ཤོས་འདྲ་བོ་ཅིག་ད་དེ་མར་ཁྲིད་ཡོང་དུས་ང་ཚོ་ད་ལྟ་ཟླ་དྲུག་ཟབ་ཁྲིད་དེ་ཡོད་རེད་བ་ལ། ད་དེ་ལ་དཀའ་ངལ་ཁྱོན་ནས་མི་འདུག་ལགས་སོ། ཁོ་ཚོ་ཚང་མ་ལ་བསམ་ཡོད་རྐྱང་རྐྱང་རེད་བ། ད་ཁྲིད་དུས་དཔེ་མ་སྲིད་དེ་ཡག་པོ་འདུག་ཁོ་བསམ་ཤེས་མཁན་གོ་ཤེས་མཁན་ཡར་དྲི་བ་ཡོད་མཁན་དེ་པ་ལབ་དུས་ཙམ་པ་དཔེ་ག་ཚོད་རེད་ཅིག་སྤྲོ་སྣང་འདྲ་ཞིག་སླེབས་ཀྱི་འདུག་ད་ང་ཚོ་སམ་བྷོ་ཊ་དང་ཀོ་སི་ལེ་འདི་གཉིས་ཀྱི་དེ་འདྲ་གནས་ཚུལ་ལོང་ཡོད་མ་རེད་བ། ད་འཛིན་གྲྭ་ནང་ལ་དཔེ་འཁྲབ་ནས་དཀོན་མཆོག་འདི་དཔེ་དཀའ་ངལ་འཕྲད་ཀྱི་འདུག་དེ། ཉན་རོགས་མ་བྱས་རེད་ངས་ལ། ད་ཡིན་ནའི་ད་འདི་ལ་དེ་ཡོང་གི་རེད་བ། སྙིང་རྗེ་ཁ་ཡོད་མ་རེད། གནས་ཚུལ་ཁྱོན་ནས་ལོང་ཡོད་མ་རེད། ཅིག་ཡོང་ཡ་ཡོང་གི་རེད། སྙིང་རྗེ་ཕྲུ་གུ་སྡུག་ཅག་དེ་འདྲས་ཡོད་མ་རེད། ད་ཡིན་ནའི་འཛིན་གྲྭ་ནང་ལ་སྐད་ཅོར་འུ་ཅོར་བརྒྱབ་ནས་ད་འདི་ཏོག་ཙམ་དཀའ་ངལ་འདྲ་ཞིག་ཏོག་ཙམ་ཡོང་གི་འདུག་ང་གཅིག་པུ་མ་རེད། རྒན་ལགས་ཚང་མར་འདི་སྐད་ཤོད་ཀྱི་ཡོད་རེད། ཁོ་ད་འདི་ལྟ་ཟླ་དྲུག་ཟབ་ཁྲིད་འདི་ཁོང་ཚོ་སློབ་ཚན་མར་ཁྲིད་ཡོང་དུས་དཔེ་སེམས་ལ་སྤྲོ་སྣང་སླེབས་ཀྱི་འདུག་ད་ཁོང་ཚོ་གི་འཇམ་ཐིང་ངེ་ཅིག་ཉན་ཡོང་དུས་ཕར་བཤད་དུས་ནས་ཅིག་དཔེ་ཅིག་སེམས་ལ་དགའ་སྣང་སྤྲོ་སྣང་། དེ་ནས་ཕར་དྲི་བ་མང་པོ་སླེབས་དུས་ཁོ་སློབ་ཚན་ཁོ་དཔེ་ག་ཟེར་རེད། བྲོ་བ་ཆེན་པོ་ཅིག་ཆགས་ཡོང་། ད་ཕྲུ་གུ་ཆུང་ཆུང་སྔོན་ལ་བསྡད་རོགས་མ་བྱས་ནས་ཏོག་ཙམ་དཀའ་ངལ་འཕྲད་པ། འོ་འདི་འདྲ་བྱས་ཡང་འདི་ཚང་མ་འདི་འདྲ་མ་རེད། དེ་ལས་རབ་འབྲིང་ཐ་གསུམ་འདུག་ཁ་ཤས་ཡང་དོ་སྣང་ཆེན་པོ་བྱས་ནས་ཉན་གྱིན་འདུག་ཁ་ཤས་ཡང་འབྲིང་འབྲིང་འདུག་ཁ་ཤས་ཁྱོན་ནས་ཉན་རོགས་མ་བྱས་པ་བྱས། ད་དེ་ཁོ་ཏོག་ཙམ་བསམ་བློ་ཡི་གནས་ཚད་མ་ལོངས་ར་དེ་འདྲ་ཡིན་ས་རེད། དེ་ཏོག་ཙམ་དཀའ་ངལ་ཆེན་པོ་རེ་ཅིག་འཕྲད་ཀྱི་འདུག་དང་། གཞན་དག་དམིགས་བསལ་བསླབ་དུས་ཙམ་པ་དཀའ་ངལ་འདི་རང་རེད། དམིགས་བསལ་གང་ཡང་མི་འདུག་མཐའ་མ་དེ་ལ་ཡང་ནི་རྒན་ལགས་ལ་འདི་གཅིག་བཀའ་འདྲི་ཞུ་ཆོག་ཅིག་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་རྒན་ལགས་ཀྱིས་སློབ་ཚན་ཁྲིད་པའི་བརྒྱུད་རིམ་ཁྲོད་ལ་ཡང་ཅིག་བསམ་པ་ར་སྤུ་གུ་དེ་ཚོ་རེ་ཅིག་དཀའ་ངལ་མང་ཤོས་རེ་ཞིག་འཕྲད་པ་འདྲ་ཅིག་གསུངས་གནང་སོང་། དེ་ཡིན་དུས་ད་ཁོང་རྣམ་པ་ཡང་དེ་ཞུ་བའི་རིང་མར་ཅིག་ཐོན་ཚར་བའི་རྗེས་ལ་ཡང་ཕ་མའི་ངོས་ནས་རྒན་ལགས་ཁྱེད་རྣམ་པ་ལ་ཡང་སྤུ་གུ་དེ་གི་འགྱུར་བ་ག་ཚོད་ཕྱིན་ཡོད་མེད་དང་དེ་ཚོ་སྒང་ལ་ཡང་ཁྱེད་རྣམ་པ་གདེང་འཇོག་རེ་བ་ག་འདྲ་གནང་འདུག་ལགས་རེད། དེ་ཏོག་ཙམ་ཕ་མ་གི་ད་ཕ་མ་ལ་ཕན་ཐོགས་ཆེན་པོ་ཞེ་པོ་འདུག་དེ། ལགས། ད་ཕ་གི་ནང་ལ་བསྡད་བསྡད་ན་ཨ་ནི་ནང་གི་སྤུ་གུ་དེ་ཟླ་བ་ཞག་པོ་45གུང་སེང་རོ། ཟླ་བ་གཉིས་མན་ཙམ་གུང་སེང་རོ། ནང་ལ་བསྡད་ན་ཨ་ནི་ཡང་མིན་ན་ཕ་མས་ཀྱི་རང་སྦྱོང་འདྲ་བོ་ཅིག་སྤྲད་དགོས་རེད། ཅིག་བྱེད་དགོས་རེད། ད་ནང་ལ་བསྡད་ན་ད་གུང་སེང་ཡིན་ཙང་སྤུ་གུ་བསྡད་ཀྱི་མ་རེད་བ། ད་སྤུ་གུ་དེ་སླེབས་པ་ཙམ་གྱིས་ཕ་མ་ལ་དཔེ་དཀའ་ངལ་སེལ་ཡོད་ས་རེད། ཞོགས་ཀས་ཆུ་ཚོད་8དང་ཕྱེད་ཀ་ནས་འདིར་བཏང་ཡོང་གི་རེད། ཕ་མ་དཔེ་དེ་ལྷོད་ཤིག་ཤིག་རེད། ད་ངའི་སྤུ་གུ་དགོན་པ་ལ་བཏང་ཡིན་ཟེར་ནས་ཕ་མ་དཔེ་སྐྱིད་པོ་ཡོད་ས་རེད། ལྷོད་ཤིག་ཤིག་རེད། ད་ཡང་འདུག་པ་ལ་དཔག་པས་ད་ཡག་པོ་རེད། ད་ལྟ་སྤྱིར་བཏང་ནས་ཁོ་ང་ཚོ་འདུག་ས་ནས་ཏོག་ཙམ་བཤད་དགོས་རེད་ད། ང་ཁོ་འཛིན་གྲྭ་ནང་ལ་སྐད་ཆ་འུར་ཆོས་རྒྱག་ཡ་དང་འཛིན་གྲྭ་འདི་ཅིག་སློབ་སྦྱོང་ཉན་ཅིག་ཡག་པོ་ཅིག་ཉན་གི་མེད་པ་དང་དེ་ཁོ་བསམ་བློ་གི་གནས་ཚད་མ་ལོངས་དེ་འདྲ་ཡོང་གི་རེད། ད་འདི་ལ་ཚང་མ་གི་ཡང་ཏོག་ཙམ་སློབ་གསོ་རྒྱག་ཡ་ཡོད་རྒྱུ་རེད་དྲན་གྱི་འདུག་ཁ་སང་སྔོན་མ་ང་ཚོ་ཡང་འདིར་ཏོག་ཙམ་ཅིག་མཛད་སྒོ་དང་དེ་འདྲའི་སྐབས་སུ་དེ་འདྲའི་གི་ཏོག་ཙམ་ཞན་ཆ་འདུག་ཟེར་ནས་ངས་ཡང་འདི་ལབ་ཡིན། ཨ་ནི་ཕ་མ་ཚོས་ཀྱི་ལྟ་དགོས་འདུག་འབྲེལ་ཡོད་ཚང་མ། ད་ང་ཚོ་འདི་ལ་ཕ་མའི་ལྷན་ཚོགས་ཟེར་གྱི་ཡོད་རེད། དེ་ཡག་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་འདི་ད་ལྟ་འདི་གཞིས་ཆགས་ལ་མར་འབྲེལ་བ་བྱེད་དུས་ཙམ་པ་ང་ཚོ་ཕ་མའི་ལྷན་ཚོགས་ལ་འབྲེལ་བ་བྱས་ཤག་ཕ་མའི་དགེ་རྒན་ལྷན་ཚོགས་ཟེར་གྱི་ཡོད་རེད། ཁོ་ལ་འབྲེལ་བ་བྱས། ཁོ་ཚོས་ཀྱི་ཆ་ཚང་འགན་ལེན་ནས་སྤུ་གུ་བཏང་ཡ་དང་ཆ་ཚང་ཁོ་ཚོས་བྱེད་ཀྱི་རེད། དཔེ་ཕན་ཐོགས་ཆེན་པོ་ཡོད་རེད་ཁོ་ཚོ། དེ་ཡིན་དུས་ད་ཁོ་ཚོས་ཀྱི་ད་ལྟ་ང་ཚོ་འདུག་ས་ལ་བཤད་ནས་ཁོ་རེད་མ་གཏོགས་སྤྱིར་བཏང་ཕན་ཐོགས་མེད་པ་དེ་འདྲས་མ་རེད། ག་ལ་གང་འཚམ་གྱི་ཁོ་ཟླ་བ་གཅིག་ལ་ཕ་གི་རིགས་ལམ་བཏང་དུས་ཁོ་ཡག་ཐག་ཆོད་བཏང་ཤེས་མཁན་ཆགས་འགྲོ་གི་འདུག་ནམ་རྒྱུན་བོད་ཡིག་ཡིག་གཟུགས་ཡག་པོ་མེད་ན་ཡང་ཡིག་གཟུགས་ག་ལ་གང་འཚམ་ཡར་རྒྱས་འགྲོ་ཡི་འདུག་ཨ་ནི་ཡང་དྲག་ག་དུ་འདུག་ནི་ཡར་རྒྱས་མིག་མཐོང་ལག་ཟིན་རེད། ད་མ་ཉན་པ་ནི་མ་ཉན་པ་རང་ཞེ་དྲག་རང་ཡར་རྒྱས་འགྲོ་གི་མི་འདུག་ད་འདི་ང་ཚོ་ཚང་མ་གིས་འགན་ལེན་ནས་ད་སློབ་གསོ་རྒྱག་དེ་གལ་ཆེ་ཤོས་རེད། སློབ་གསོ་རྒྱག་ན་སློབ་གསོ་ཐེབས་ཡོང་མཁན་ཅིག་རེད་ཤག་ཕ་མས་ཀྱིས་སློབ་གསོ་རྒྱག་ནི་ང་ཚོ་གིས་ད་མཚམས་ཅིག་ལ་སློབ་གསོ་གི་ལས་རིམ་འདི་འདྲ་བྱུང་ན་ད་ཡག་པོ་ཡོད་ས་རེད། བོད་པའི་གི་ད་ཅིག་བོད་ཡིག་གི་ད་ཕན་ཡོན་དང་། ད་ཁོང་ཚོ་ལ་ཕན་ཡོན་འདི་ཤེས་དགོས་རེད་བ། ཕན་ཡོན་འདི་ཅིག་ཤེས་ཁོ་ཡོན་ཏན་ཅིག་མཐོང་ན་ཏན་ཏན་དེར་འཇུག་གི་རེད་བ། ད་འདི་འདྲའི་ང་ཚོ་མཚམས་མཚམས་ལ་ད་ང་ཚོ་འཛིན་གྲྭ་ཚུགས་དུས་ཙམ་པ་སྐར་མ་5ཙམ་སློབ་གསོ་རྒྱག་གི་རེད། སྐར་མ་5ཙམ་སློབ་གསོ་རྒྱག་ཨ་ནི་དེ་ནས་ཨ་ནི་སློབ་ཚན་ཁྲིད་ཀྱི་རེད། འདི་ཡི་ཏོག་ཙམ་ཕན་ཐོགས་འདུག་ལགས། ལགས་འོང་། ད་ད་ལྟ་ང་ཚོས་རྒན་ལགས་ལ་ཡང་འབོད་སྐུལ་ཞུས་པ་ནང་བཞིན་གྱི་ལགས་རེད། རྒན་ལགས་ཀྱིས་ཅིག་བཅར་འདྲི་ལེ་ཚན་དེ་ལ་ཡང་ལགས་སོ། ཡིན་དང་ཡིན་གསུངས་བྱས་ལགས་སོ། དང་ལེན་གནང་པ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ལགས་སོ། ཁྱེད་ཚོ་དེ་དོ་སྣང་བྱས་ནས་འདུག་སེ་ཕེབས་རེད། དེ་འདི་ང་ཚོ་ཡང་སློབ་གྲྭ་གི་ག་ཟེར་དགོས་རེད། ཁྱབ་བསྒྲགས་ཟེར་དགོས་རེད། དེ་ལས་ཏོག་ཙམ་ཕན་ཐོགས་ཆེན་པོ་འདུག་གསར་འགོད་པ་ཚོ་དཔེ་ཕན་ཐོགས་ཆེན་པོ་འདུག་ཁོང་ཚོའི་བརྒྱུད་ནས་ཡང་སློབ་གྲྭ་ཚུར་ཡོང་ཡ་ལ་ཞེ་དྲག་གི་ཕན་ཐོགས་ཆེན་པོ་འདུག་རྣམ་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། གཟིགས་མང་ལྷན་རྒྱས། ཐེངས་དེའི་ཡང་གངས་ཅན་རིག་གནས་སློབ་གྲྭའི་དགེ་རྒན་ཆེན་མོ་རྒན་ཡོན་ཏན་ནོར་བུ་ལགས་དང་ལྷན་དུ་གངས་ཅན་རིག་གནས་སློབ་གྲྭའི་ངོ་སྤྲོད་སྐོར་ལ་ཡང་བཅར་འདྲི་ལེ་ཚན་ད་ག་ཅིག་གྲུབ་པ་ཡིན། ང་ཚོ་རྗེས་ཀྱི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཁྱེད་རྣམ་པས་ཐེངས་དེའི་བཅར་འདྲི་ལེ་ཚན་གསན་གཟིགས་གནང་བར་བཀའ་དྲིན་ཆེ།